དབང་གཙོ་དེ་ཚོགས་པའི་གི་དྲ་བདག་གི་ཚོགས་གཙོ་མཆོག་དང་འདི་ནང་ལ་ཡོད་པའི་ཚོགས་མི་ཚང་མ་ལོ་ལ་ད་དེ་རིང་ང་དེ་བཅར་བྱས། ཨ་ནི་གནད་དོན་ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ། ཨ་ནི་ཆེད་མངགས་མི་རིགས་གཅིག་གིས་དཀའ་ངལ་བཟོ་བཞིན་པ། གནད་དོན་འདི་དང་འབྲེལ་བའི་ཐོག་ནས་འདི་སྐད་ཆ་ད་ཁྱུག་ཙམ་ཅིག་བཤད་ན་བསམ་སོང་། རྩ་བའི་བྱས་པ་ཡིན་ན་ཚ་ཏོག་ཚ་ཏོག་བྱས་ཁ་ཚ་འདྲ་བོ་ཅིག་དེ་བཅར་བྱས་སྐད་ཆ་བཤད་ཐུབ་ན་བསམ་སོང་སྟེ། ཨ་ནི་ཡང་ཁོ་གནད་དོན་མང་པོ་ཅིག་དང་འབྲེལ་བྱས་དུས་ཐོག་ལ་དེ་བཅར་ཐུབ་མ་སོང་། ད་དེ་རིང་དེ་ཚོགས་པ་ནང་བཅར་བྱས་རྣམ་པ་ཚོ་ཚང་མ་ལོ་ལ་གནས་ཚུལ་ཁག་ཅིག་སོ་སོས་ག་རེ་ཤེས་པ་དང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་ཨ་ནི་དེ་གསལ་བཤད་ཅིག་ཞུ་གི་ཡིན། དེ་ཚོགས་པའི་གི་ཚོགས་གཙོ་མཆོག་དང་སྟངས་འཛིན་པ་རྣམ་པ་ལ་ཨ་ནི་གོ་སྐབས་དེ་འདྲ་ཅིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་རིང་ངས་དེ་བཅར་བྱས་གནས་ཚུལ་གསར་བ་ཟེར་ག་ཡི་ཞུ་ཡ་མེད། ད་ད་ལྟ་དྲ་རྒྱ་གི་དུས་ཚོད་རེད། ང་ཚོ་མང་ཚོགས་ཚང་མ་ལོ་མཁྱེན་བསྡད་དགོས་རེད། ད་ལྟའི་གི་དུས་ཚོད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་དགོས་ཡ་དང་། ང་ཚོའི་བོད་མིའི་སྒྲིག་འཛུགས་འདི་ད་འཐོར་བཤིག་ལ་འགྲོ་ཡ་གི་ཁ་ཕྱོགས་ཅིག་ལ་འགྲོ་གི་ཡོད་པ་ལ་ལྟ་ནས། ཨ་ནི་མི་རེ་ངོ་རེ་ཚང་མ་ལོ་ལ་ད་ཁོ་འགན་ཅིག་ཡོད་རེད་བསམ་གི་འདུག་དེ་འདྲའི་གི་ཐོག་ནས་སོ་སོ་བོད་མི་ཅིག་ཡིན་པའི་ཆ་ནས། ཨ་ནི་ཆོལ་ཁ་ཆོས་ལུགས་དེ་འདྲའི་གི་དབྱེ་བ་དང་འབྲེལ་བ་རྩ་བ་ཉིད་ནས་མེད་པའི་ཐོག་ནས། ད་ལྟ་བར་དུ་ད་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ཡང་ཅིག་གཞི་མེད་སྐྱོན་བརྗོད་དང་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཧམ་པ་དང་ལོག་བཤད་དེ་འདྲ་གང་ཡང་མེད། དེ་འདྲ་ཡོད་པ་ཡིན་ན་དྲ་རྒྱ་ནང་ནས་གདོང་བསྟན་ནས་ལན་འདེབས་བྱེད་ཀྱི་ཡིན་ནའི་རེད། ཨ་ནི་སྒྲ་བཏང་ནས་གང་ལྟར་ལན་འདེབས་བྱེད་ཀྱི་ཡིན་ནའི་རེད། དེ་འདྲ་བྱེད་པ་ཡིན་ན་འགྲིག་གི་ཡོད་རེད་ཅེས་བྱས་ཞུ་ཡས་ཡིན། དེ་མ་གཏོགས་ཅིག་གིས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་པར་རིས་སྒང་ལ་འདྲ་མི་འདྲ་བཟོས། ཨ་ནི་མི་ལ་ཁ་ངན་ཚིག་ངན་དེ་འདྲ་བེད་སྤྱོད་བཏང་བྱས་ནས་ད་ད་ལྟ་དེ་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་མི་གད་སྙིགས་ཁག་ཅིག་གིས་སོ་སོའི་ངོས་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཕར་བཞག་བྱས་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཉི་མ་གཅིག་ལས་ཀ་བྱེད་མ་མྱོང་། ད་སྤྱི་ཚོགས་ཀྱི་དྲ་ལམ་འདི་བེད་སྤྱོད་ལོག་པ་བཏང་བྱས། ཨ་ནི་ཆབ་སྲིད་པ་གི་ལག་ཆ་བྱེད་བྱས། ཆོལ་ཁ་ནང་ལོགས་ལ་དཀྲུག་ཡ། རེད་བ། མི་མང་གི་ནང་ལོགས་ལ་བརྡབ་གསིག་བཏང་ཡ། དགྲ་དགའ་གཉེན་སྡུག་གི་ལས་ཀ་མང་པོ་ཅིག་བྱེད་མཁན་ཡོད་རེད། དེ་གས་དེ་སུ་སུ་ཡིན་པ་དེ་ང་ཚོས་གསལ་པོ་ཞེ་པོ་ཤེས་དགོས་རེད། ད་དངོས་གནས་ཀྱི་ཕོ་ཁྱོ་ག་ཡིན་པ་ཡིན་ན། ཨ་ནི་སྐད་ཆ་སྐད་ཆ་ལ་ལན་འདེབས་བྱེད་བྱས། མི་འདི་དང་འདི་བྱེད་པའི་གི་སྐད་ཆ་དེ་འདྲས་ཅིག་བཤད་བཞག་འདི་དངོས་ཡོད་གནས་ཚུལ་མ་རེད་བཞག་དངོས་ཡོད་གནས་ཚུལ་དེ་འདྲས་ཅིག་རེད་བྱས་བྱས་ལན་འདེབས་གསལ་བཤད་བྱེད་ཡ་ཡིན་ན། ཨ་ནི་ཡག་པོ་ཡོད་རེད་བསམ་གི་འདུག་དངོས་གནས་ཕོ་ཁྱོ་ག་རེད་བསམ་གི། འདི་མིན་པ་བྱས་ད་མི་ལ་ཅིག་ཚིག་ངན་དང་། དེ་འདྲས་བེད་སྤྱོད་བཏང་། ཨ་ནི་མི་གི་པར་རིས་སྒང་ལ་འདྲ་མི་འདྲ་བཟོས་པ་ཡིན་ན་འདི་ལམ་འགྲོ་འགྲོ་གི་མ་རེད། འདི་གི་ཁུངས་རྩ་བ་ཉིད་ནས་འཁྱོལ་གི་མ་རེད། དེ་འདྲས་བྱས་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་སྤྱི་པ་དང་རྒྱལ་ཁབ་མི་རིགས་ལ་ཕན་པའི་གི་སྐད་ཆ་བཤད་མཁན་ལྷག་བསམ་རྣམ་དག་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གི་ཤར་བསྐྱོད་བྱེད་མཁན། ད་ལྟའི་བོད་མི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྒང་ལ་ཤར་བསྐྱོད་བྱེད་མཁན་འདིའི་རིགས་འདི་ཚོ་ལ། ད་དེ་སྔ་ཡིན་པ་ནི་80 90འི་ནང་ལོགས་མི་རྡུང་ས་ལ་རྡུང་གི་ཡོད་རེད། བསད་ས་ལ་བསད་ཀྱི་ཡོད་རེད། རྡ་རམ་ས་ལ་ལ་ཕྱིན་བྱས་ཚོགས་ཆེན་ཚོགས་ཡ་གི་ལ་དངོས་གནས་ཅིག་སྤྱི་པའི་གི་དོན་དག་ལ་སྐད་ཆ་བཤད་རྒྱུ་འདི་འདྲས་མ་ལྡི་ལི་ལ་ཡོང་བྱས་མི་རྡུང་མཁན་འདི་འདྲས་ཡོད་རེད། ད་འདིའི་གི་དུས་ཚོད་འདི་ཕལ་ཆེར་ཡལ་ཚར་རེད་བསམ་གི་འདུག་སྤྱི་ཚོགས་འགྱུར་བ་ཕྱིན་རེད། ད་ལྟ་དྲ་རྒྱ་གི་དུས་ཚོད་ཆགས་ཡོད་རེད། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཐུགས་སྣང་ཡག་པོ་གནང་པ་ཡིན་ན། སྲིད་ཇུས་དང་དམིགས་ཡུལ་ངེས་ཅན་ཅིག་ཟིན་བྱས་མི་གི་པར་རིས་སྒང་ལ་ད་གང་ལྟར་འགྲེལ་བཤད་འདྲ་མི་འདྲ་བརྒྱབ་ཡ། ཐ་ན་ནང་མི་སྤུ་གུ་བུ་ཕྲུག་གི་པར་རིས་དེ་ཚོ་མར་སྤྱི་ཚོགས་དྲ་ལམ་ནང་ལ་འཁྱེར་ཡོང་བྱས། ད་འདི་གི་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་མང་གི་ནང་ལ་ཡ་ཅིག་མགོ་འབུར་མ་ཐུབ་ཡ། སྐད་ཆ་བཤད་མ་ཐུབ་ཡ། དེ་འདྲས་ཀྱི་སྲིད་ཇུས་ཅིག་ཟིན་བྱས་ད་ངན་པ་ལང་ཤོར་ཤོར་ནས། མི་རིགས་གཅིག་གིས་འདི་འདྲའི་ཁོ་རང་བྱེད་བྱས་སྤྱི་ཚོགས་ནང་ལ་འགན་ཁྱོན་ནས་མེད་པ་བྱས། ངས་གོང་དུ་ཞུས་པ་ནང་བཞིན་བོད་མིའི་སྒྲིག་འཛུགས་དང་ཚོགས་པ་དང་འདི་འདྲའི་ནང་ལ་ལས་ཀ་ཁྱོན་ནས་བྱེད་ཡོད་མ་རེད། ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་འདི་འདྲའི་ག་ག་ཡོད་མ་རེད། ད་དཀྲུག་ཤིང་རང་རྒྱབ་བྱས། རེད་བ། ད་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་དྲ་ལམ་འདི་བེད་སྤྱོད་ལོག་པ་བཏང་བྱས། ཨ་ནི་ཁྲིམས་འགལ་གྱི་ལས་ཀ་དངོས་གནས་ཅིག་ཁུངས་སྐྱེལ་དཔང་རྟགས་དེ་འདྲ་བྱུང་བ་ཡིན་ན་མི་དེའི་རིགས་དེ་ཚོ་ང་ཚོ་ཁྲིམས་ལ་སྐྱེལ་ཡ་ཡོད་རེད་བསམ་གྱི་འདུག་དེ་ཚོ་སྤྱི་པ་དང་ཆབ་སྲིད་ཀྱི་གནད་དོན་དང་དེ་འདྲ་ག་མ་རེད། མི་སྒེར་གྱི་གནད་དོན་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་ཨ་རི་དང་ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྲིམས་ཀྱི་ཐོག་ནས་གནས་སྟངས་ག་པར་སླེབས་ཀྱི་ཡོད་མེད། ཉེས་པ་ཚབས་ཆེན་ག་འདྲས་ཆགས་ཀྱི་ཡོད་མེད་འདི་ཚོ་ཤེས་པ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས་ད་རེས་ངེད་ཀྱི་བརྒྱུད་ལམ་འདི་གི་ཐོག་ནས་སྔོན་འགྲོའི་གི་ཚུལ་དུ་ད་མི་མང་ཚོས་ཀྱི་མཁྱེན་རྟོགས་ཆེད་དུ་ཡིན། པར་རིས་སྒང་ལ་འདྲ་མི་འདྲ་བཟོས་ཡོང་གི་ཡོད་པས་ན་ཨ་ནི་ལབ་སང་ཅིག་ཐོན་མ་ཐུབ་ཡ་རྗེས་མ་མ་ཐོན་ཡ་དེ་འདྲས་རྒྱུན་ནས་གནང་དགོས་ཀྱི་མ་རེད། ང་ཚོ་མུ་མཐུད་ནས་གདོང་ལེན་མ་བྱེད་པ་ཡིན་ན། ད་ངན་པ་ལང་ཤོར་བྱེད་བྱས་སྲིད་ཇུས་དེ་འདྲས་ཅིག་ལག་བསྟར་བྱས་ནས། དོན་དག་གི་ཐོག་ནས་སྐད་ཆ་ལ་ལན་འདེབས་གསལ་བཤད་མེད་པ་བྱས། ཨ་ནི་མི་ལ་མིང་འདོགས་བཏགས་ཡ་དང་འདི་འདྲས་བྱེད་བསྡད་ཀྱི་འདུག་བ། དེ་འདྲས་ཡིན་དུས། འདིའི་རིགས་འདི་ཚོ་ལམ་འགྲོ་དང་ལམ་ལྷོང་བརྒྱུད་ནས་འགྲོ་གི་མ་རེད། སྲིད་ཇུས་དེ་འདྲས་ཅིག་འཁྱེར་བྱས་ལག་བསྟར་བྱེད་ཀྱི་ཡོད་པ་ཡིན་ན། འདིའི་རིགས་འདི་ཚོ་ལ་ང་ཚོ་ད་འདོད་ཅིག་གདོང་ལེན་ཤུགས་ཆེ་རུ་བྱེད་ཡ། ག་ལེ་ག་ལེ་གནས་ཚུལ་མང་པོ་ཅིག་སྒེར་གྱི་ཐོག་ནས་གདོང་ལེན་བྱེད་དགོས་པའི་གནས་སྟངས་དེ་འདྲས་ཆགས་ཀྱི་རེད། འཛམ་བུ་གླིང་ཆུང་ཆུང་ཞེ་པོ་རེད་རེད་བ། ང་ཚོ་ཚང་མ་ལོ་བོད་པ་ཁ་ཁ་ཡོད་མ་རེད། ཡུ་རོབ་ནང་ལ་རྒྱལ་ཁབ་ནང་ཁ་ཤས་ཡོད་རེད། བྱང་ཨ་རི་ནང་ལོགས་ཁེ་ན་ཌ་དང་ཨ་རི་རེད། དེ་ཚོ་ཚང་མ་ལོ་འཛམ་བུ་གླིང་ཆུང་ཆུང་རེད། དེ་འདྲས་ཡིན་དུས་གནད་དོན་ཁག་ཅིག་ག་ལེ་ག་ལེ་གསལ་བོ་ཆགས་ཡོང་གི་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གི་སྐུ་པར་གྱི་སྒང་ལ་འདྲ་མིན་སྣ་ཚོགས་བཟོས་བསྡད་མཁན། དཔལ་ལྡན་སྲིད་སྐྱོང་མཆོག་གི་གཞུང་འབྲེལ་གྱི་གཏམ་བཤད་དེ་ཚོ་མགོ་ནས་གཏུབ། རྐུབ་ནས་གཏུབ་བྱས། རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་རྒྱག་ཡ། ད་ག་ནང་བཞིན་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་སྐུ་པར་སྒང་ལ་འདྲ་མི་འདྲ་བྲིས་ཡ། ད་དེ་འདྲ་ཡོང་དང་ཡོང་བཞིན་པ་རེད། ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གྱི་སྒང་ལ་ད་འདྲ་མི་འདྲ་བྲིས་མཁན་དེ་འདྲས་སྤྱི་ཚོགས་དྲ་ལམ་ནས་བྱུང་སོང་བ། དེ་ཚོ་ག་ནས་ཡོང་གི་ཡོད་རེད། སུས་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོས་ཀྱིས་གསལ་བོ་ཤེས་ཀྱི་རེད་བསམ་གྱི་འདུག་གཅིག་བརྙན་ཐུང་གི་དྲ་རྒྱ་ད་དབྱིན་ཇི་ནང་ལ་ཡུ་ཊུབ་ལབ་ཀྱི་རེད་བ། དེ་ཚོ་སུས་སུས་ཀྱིས་དེ་དྲ་ཐག་སུ་ཆགས་བསྡད་ཀྱི་ཡོད་རེད། སུས་བྲིས་ཀྱི་ཡོད་རེད། དེ་ཚོ་ང་ཚོས་གཅིག་གཅིག་གཉིས་གཉིས་རྒྱ་གར་གཞུང་གཙོས་པའི་གི་ང་ཚོ་བདེ་སྲུང་གི་ཐོག་ནས་གསལ་བོ་མཁྱེན་བསྡད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་དྲ་ཚིགས་ཁ་ཤས་ཅིག་ཡོད་རེད། དེ་གས་དེ་སུ་སུ་ཡིན་མིན་དེ་གསལ་བོ་ཞེ་པོ་ཤེས་ཀྱི་ཡོད་རེད། དེ་ག་འདྲས་བཏང་ཡོང་གི་འདུག་སུས་བཏང་ཡོང་གི་འདུག་འདི་ནང་གནད་དོན་འདི་བྲིས་མཁན་དེ་སུ་རེད། རེད་བ། དེ་གི་དྲ་ཐག་དེ་སུ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོས་གསལ་བོ་ཤེས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་རིགས་དེ་ཚོ་ད་གང་ལྟར་ལམ་ལྷོང་འགྲོ་གི་མ་རེད་བྱས་བྱས། འདི་གཅིག་ངས་སྔོན་འགྲོའི་ཚུལ་དུ་ཞུ་ཡས་ཡིན། འདི་ཞུ་བའི་ཐོག་ནས་ད་དེ་རིང་དེ་གཙོ་བོ་དེ་བཅར་བྱས་ཞུ་ཡས་དེ། ད་ཉེ་བའི་ཆར་ལ་མངའ་རིས་སྤྱི་མཐུན་གྱི་མིང་འཁྱེར་བྱས། མངའ་རིས་མི་མང་གི་མིང་ཞུས་ནའི་རེད། མངའ་རིས་སྤྱི་མཐུན་གྱི་མིང་ཞུས་ནའི་རེད། ས་གནས་ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་སྤྱི་མཐུན་ཞུས་ནའི་རེད། དེ་འདྲའི་ཅིག་གི་མིང་འཁྱེར་ནས། ད་དེ་ཡང་ཅིག་ས་གནས་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་གྱི་མི་མང་གི་རྒྱབ་སྐྱོར་ཡོད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་མི་མང་ཤེས་དགོས་ཀྱི་རེད། དབུས་མངའ་རིས་སྤྱི་མཐུན་ཡིན་ནའི་རེད། མངའ་རིས་སྤྱི་མཐུན་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་གི་ལས་ཁུངས་ཡིན་ནའི་རེད། རྒྱུན་ལས་ཡིན་ནའི་རེད། གང་ལྟར་དེ་ནས་མང་མོས་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱུང་བ་དེ་འདྲས་མིན་པ་འདི་གནས་ཚུལ་ག་ལ་གང་འཚམ་ཅིག་གསལ་བོ་ཆགས་ཡོང་གི་འདུག་མི་མང་གིས་དེ་གི་ཐོག་ལ་རྩད་གཅོད་དང་ཉམས་ཞིབ་དང་ཐུགས་ཞིབ་གནང་བ་ཡིན་ན་འགྲིག་གི་ཡོད་རེད་བསམ་གྱི་འདུག་རེད་བ། དེ་ཚོ་མི་རེ་ཟུང་ཅིག་གིས་ང་ཚོ་མངའ་རིས་ཀྱི་མི་མང་གི་ཨ་ནི་མིང་འདི་བེད་སྤྱོད་བཏང་བྱས། ད་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཚ་བོ་ཞེ་པོ་ཅིག་དང་ཉེན་ཁ་ཚ་བོ་ཞེ་པོ་ཅིག་བཙལ་ཡོང་གི་འདུག་བ། དེ་འདྲས་ཀྱི་ཐོག་ནས་མངའ་རིས་མི་མང་ཁྱོན་ཡོངས་ལ་མིང་ཆད་རག་ཡ་ཅིག་ད་འདི་ཁ་སང་སྔོན་མ་ངེད་ཀྱིས་སྐད་ཆ་བཤད་བྱས་སྒྲ་སྒམ་ཅིག་ཕྱི་ལོགས་ཕྱིན་རེད། འདིའི་ནང་ལ་གསལ་བོ་ཞུས་ཡོད། མངའ་རིས་རྒྱ་ཆེ་མི་མང་འདི་བརྟན་པོ་ཞེ་པོ་ཅིག་རེད། མི་མང་དངོས་གནས་ཉམ་ཆུང་རེད། ད་ལྟའི་གི་ཚོགས་ཟུར་པད་མ་འབྱུང་གནས་ལགས་དང་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་གཉིས་ལ་གཟེངས་རྟགས་སྤྲད་ཡས་འདི་མངའ་རིས་སྤྱི་མཐུན་ཚོགས་པའི་གི་དབུས་ཀྱི་རྒྱུན་ལས་ཆ་ཚང་གི་མོས་མཐུན་ཡོད་རེད་པས་ཡོད་མ་རེད། དེ་དྲི་བ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་རྒྱུན་ལས་ཀྱི་མོས་མཐུན་ཡོད་པ་ཡིན་ན་མངའ་རིས་མི་མང་ལ་སྐད་ཆ་དྲིས་ཡོད་རེད་དྲིས་ཡོད་མ་རེད། ས་གནས་ཚང་མ་ལོག་ལ་སྐད་ཆ་དྲིས་ཡོད་རེད་དྲིས་ཡོད་མ་རེད། རེད་བ། མངའ་རིས་སྤྱི་མཐུན་གྱི་ཁྱབ་ཁོངས་ལ་ས་གནས་མང་པོ་དེ་འདྲ་ག་ཡོད་མ་རེད་བ། ཧབ་སུ་མ་ཐུབ་ཡས་ཀྱི་སྐད་ཆ་དྲིས་མ་ཐུབ་ཡས་དང་མང་མོས་ཀྱི་མང་ཚོགས་ཀྱི་མངའ་རིས་མི་མང་གི་བསམ་འཆར་བསྡུ་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲའི་ག་ཡོད་མ་རེད་བ། ལར་ནས་ཐུགས་རྗེ་ཆེ་ཞུ་ཡིན་ན་རེད། གཟེངས་བསྟོད་ཡིན་ན་རེད། དེ་འདྲས་ཅིག་སྤྲད་ཀྱི་ཡོད་པ་ཡིན་ན། དེ་བྲེལ་བ་བྱེད་དགོས་ཡ་དེ་འདྲའི་ག་ཡོད་མ་རེད་བ། དུས་ཚོད་རན་གི་འདུག་རན་གི་མི་འདུག་དེ་འདྲས་ཅིག་ལྟ་དགོས་ཀྱི་རེད་བ། དུས་ཚོད་རན་དང་མ་རན་དེ་ལྟ་ཡོད་མ་རེད། དུས་ཚོད་ད་ལྟའི་གི་དུས་ཚོད་འདི་ལ་དཀའ་ངལ་ཆེན་པོ་དེ་འདྲས་ཅིག་ང་ཚོས་ཀྱི་མི་མང་གི་ནང་ལོགས་ནས་དངོས་གནས་ཅིག་མཚན་མོ་ཉལ་ནས་གཉིད་མ་ཁུག་ཡ། ཁ་ལག་ཟས་པ་ཡིན་ནའི་བཅུད་མེད་པ་དེ་འདྲས་ཀྱི་གནས་སྟངས་ཅིག་གི་དུས་ཚོད་ཅིག་ལ་ད་གཟེངས་བསྟོད་ཡིན་ལབ་སྤྲད་པ་ཡིན་ན་དེ་དུས་ཚོད་ཀྱི་ཐོག་ནས་ཏག་ཏག་བསྡད་ཡོད་མ་རེད། རེད་བ། དུས་ཚོད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་འདི་གི་སྒང་ལ་མི་མང་ལ་སྐད་ཆ་དྲི་དགོས་ཀྱི་རེད་བ། མངའ་རིས་མི་མང་གིས་མོས་མཐུན་ཡོད་དམ་མེད། རྒྱབ་སྐྱོར་ཡོད་དམ་མེད། འདི་སྐད་ཆ་དྲི་དགོས་ཀྱི་རེད། འདི་སྐད་ཆ་དྲིས་མེད་པ་འདི་གསལ་པོ་ཞེ་པོ་ཅིག་ཆགས་སོང་བསམ་གྱི་འདུག་ད་མི་མང་གི་ནང་ལོགས་ལ་སྐད་ཆ་མ་དྲིས་བྱས། མང་ཚོགས་ཀྱི་ནང་ནས་ད་ལབ་གླེང་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་རེད། རེད་བ། ད་ལྟའི་དུས་ཚོད་ལ་འདི་ཡའི་གང་ཟག་འདི་གཉིས་གཉིས་ལ་སྤྲད་པ་ཡིན་ན། གཟེངས་རྟགས་ཕུལ་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་ཚུལ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་དེ་འདྲ་ཡོང་བའི་སྐབས་ལ་ཧ་ལམ་མ་སོང་ནས་ཅིག་མངའ་རིས་ཀྱི་དབུས་སྤྱི་ཁྱབ་ནས་རྒྱབ་སྐྱོར་ཡོད་པའི་གི་རྣམ་པ་སྟོན་བྱས། གང་ཟག་རེ་ཟུང་ཅིག་སྐད་ཆ་བཤད་བཅུག་སོང་བ། ས་གནས་ནས་ལ་དྭགས་ནས་པཱ་ལགས་ཅིག་གིས་སྐད་ཆ་བཤད་སོང་བ། དེ་བརྙན་ཐུང་ཅིག་བཟོས་ཤག་ད་དེ་ཚོ་བརྒྱུད་སྐུལ་ག་འདྲ་བྱས་ནས་བྱས་རེད། ལ་དྭགས་ནས་སྐད་ཆ་བཤད་མཁན་གང་ཟག་པཱ་ལགས་དེ་གིས་ལ་དྭགས་ལ་ཡོད་པའི་མངའ་རིས་མི་མང་ཚང་མ་ལོག་གི་ཚབ་མཚོན་ཐུབ་ཀྱི་ཡོད་རེད་ཡོད་མ་རེད། རེད་བ། ད་ག་ནང་བཞིན་གྱི་མོན་གྷོ་གི་པཱ་ལགས་ཅིག་གིས་བཀའ་མོལ་གནང་སོང་བ། ད་འདི་རྒྱབ་ལྗོངས་ག་རེ་རེད། ཁོ་རང་སུ་རེད། མངའ་རིས་མི་མང་གི་བསམ་ཚུལ་ཡིན་ཟེར་ལབ་བྱས་མི་མང་བསྐོངས་བྱས། མོན་གྷོ་གི་མངའ་རིས་མི་མང་ཆ་ཚང་བསྐོངས་ནས་ཐག་གཅོད་བྱས་གྲོས་ཆོད་བཞག་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད་པས། དེ་འདྲས་མ་རེད་འདུག་བ། ད་ཧུན་སུར་གཞིས་ཆགས་ནས་པཱ་ལགས་ཅིག་གིས་བཀའ་མོལ་གནང་རེད། ད་འདི་ཧུན་སུར་གྱི་མངའ་རིས་མི་མང་ཚང་མ་གི་བསམ་ཚུལ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། འདི་ང་ཧུན་སུར་གཞིས་ཆགས་ནས་རེད། པཱ་ལགས་ཀྱི་འདི་གི་རྒྱབ་ལྗོངས་གནས་སྟངས་སུ་ཡིན་མེད། མངའ་རིས་མི་མང་གི་སྐུ་ཚབ་མཚོན་ཐུབ་ཀྱི་ཡོད་དམ་མེད། འདི་ངས་ཀྱི་གསལ་པོ་ཤེས་ཀྱི་ཡོད་རེད། རེད་བ། ཁོ་རང་སྒེར་གྱི་བསམ་ཚུལ་རེད། དེ་འདྲའི་བྱས་བྱས་ད་མི་མང་ལ་གང་ལྟར་མགོ་སྐོར་བཏང་ཡས་ཀྱི་ཐབས་ཤེས་བཏང་བྱས། ད་ལན་གྱི་གཟེངས་རྟགས་ཡིན་ནའི་རེད། ཐུགས་རྗེ་ཆེ་ཞུ་ཡིན་ནའི་རེད། འདི་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་འགྱུར་འདྲ་བོ་ཅིག་རྣམ་པ་སྟོན་ཡས་ཀྱི་ལས་ཀ་ཅིག་བྱས་སོང་བ། དེ་ཚོ་དངོས་གནས་དྲང་པོ་དང་ཡ་རབས་བཟང་སྤྱོད་ཅིག་མ་རེད་བ། ནིའུ་ཡོག་ནིའུ་ཇེར་སི་ནང་ལ་མངའ་རིས་མི་མང་ག་ཚོད་ཅིག་ཡོད་རེད། ཁ་སང་དངོས་སུ་མཛད་སྒོའི་སྐབས་ལ་ད་གྲངས་ཀ་ག་ཚོད་ཅིག་སླེབས་ཤག་རེད་བ། འབྲེལ་བ་ཅི་མེད་དེ་ཀྱོག་མངའ་རིས་ཀྱི་མི་མང་དང་འབྲེལ་བ་མེད་དེ་ཀྱོག་མངའ་རིས་སྤྱི་མཐུན་དང་འབྲེལ་བ་མེད་དེ་ཀྱོག་གི་ཚོགས་པ་སྐྱིད་སྡུག་སུ་སུ་སླེབས་ཤག་ག་ནས་སླེབས་ཤག་ཆོལ་ཁ་ག་ནས་སླེབས་ཤག་བརྒྱ་ཆ་90་དང་མངའ་རིས་མི་མང་བརྒྱ་ཆ་10་ཡང་མི་འདུག་ཨ། ད་འདི་ནང་ཞིབ་ཚགས་པོ་བྱས་ནས་ཁ་སང་མཛད་སྒོ་འདི་ནང་ལོགས་ཡག་པོ་བྱས་ནས་བལྟ་བ་ཡིན་ན། མངའ་རིས་ཀྱི་གཞས་དེ་ཚོ་ག་འདྲས་བཏང་གི་འདུག་ཆས་གོས་གོན་སྟངས་དེ་ཚོ་ག་འདྲས་གོན་ཤག་རེད་བ། གཞས་དེ་ཚོ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་འདི་ང་ཚོ་མི་མང་གིས་ཐུགས་ཞིབ་ཞིག་གནང་དང་། རེད་བ། ཆས་གོས་གོན་སྟངས་དེ་ཚོ་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ཚོ་ཚང་མ་ལོ་ཐུགས་སྣང་ཞིག་གནང་དང་། དེ་ཚོ་ཚང་མ་ལོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་མངའ་རིས་ནིའུ་ཡོག་ནིའུ་ཇེར་སི་མངའ་རིས་མི་མང་ཚང་མ་ལོ་གིས་མོས་མཐུན་མེད་པ་འདི་གསལ་པོ་རེད་བསམ་གྱི་འདུག་དེ་འདྲ་མེད་པ་གང་ཞིག་ལ་ད་མི་རེ་ཟུང་ཅིག་གིས་ནིའུ་ཡོག་ནིའུ་ཇེར་སི་མངའ་རིས་སྤྱི་མཐུན་གྱི་རྒྱུན་ལས་ཀྱི་མིང་འཁྱེར་བྱས། ཨ་ནི་རང་ཐག་རང་གཅོད་བྱེད་བྱས། མངའ་རིས་སྤྱི་མཐུན་གྱི་ད་ལྟ་ཚོགས་གཙོ་ལས་ཐོག་ཀུན་དགའ་འཕྲིན་ལས་དང་སྐད་ཆ་བཤད་བྱས། ཨ་ནི་མངའ་རིས་དབུས་ཀྱི་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་སྟོན། ཨ་ནི་ནིའུ་ཡོག་ནིའུ་ཇེར་སི་མངའ་རིས་རེད་ཟེར་ལབ། ད་གང་ལྟར་ད་རིང་གི་མཛད་སྒོ་ཚུགས་ཡས་ཀྱི་རྒྱབ་ལྗོངས་འདི་འགྲོ་སྟངས་ཀྱི་ཐོག་ནས་བཟང་སྤྱོད་དང་། མངའ་རིས་མི་མང་གི་མངོན་འདོད་དང་འདོད་པ་འདི་མིན་པ་འདི་གསལ་པོ་ཞེ་པོ་ཅིག་ཆགས་སོང་བ། མངའ་རིས་མི་མང་ག་ཚོད་ཅིག་མཉམ་ཞུགས་བྱས་ཤག་ཁ་སང་སྔོན་མ་ངེད་ཀྱིས་སྐད་ཆ་བཤད་པ་འདི་ནང་གསལ་པོ་ཞུས་ཡོད། ད་ང་ཚོ་མཛད་སྒོ་དེ་ཚུགས་ཚར་སོང་ན་བརྙན་ཐུང་ཐོན་ཡོང་གི་རེད། པར་ཐོན་ཡོང་གི་རེད། དེ་ནས་གསལ་པོ་ཆགས་ཀྱི་རེད་ཟེར་ནས་ཞུས་ཡིན། ད་ངེད་ཀྱིས་བཤད་པའི་སྐད་ཆ་དེ་རྣམ་པ་ཚོས་ཀྱིས་མང་ཚོགས་ཀྱིས་ཐུགས་ཞིབ་ཞིག་གནང་དང་། ད་པར་རིས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་འགྲོ་བསྡད་ཀྱི་འདུག་བ། གནས་སྟངས་ག་རེ་ཆགས་སོང་། རེད་བ། ང་ཚོ་དེ་འདྲའི་ཅིག་གི་ད་ལྟ་བོད་མི་སྒྲིག་འཛུགས་ཁོ་རང་འཐོར་ཞིག་འགྲོ་ཡས་ཀྱི་དཀའ་ངལ་ཅིག་དམངས་གཙོ་ཀ་བ་གསུམ་དེ་ཆ་ལག་ཚང་བ་ཅིག་ད་ཡ་བཟོ་ཐུབ་ཀྱི་ཡོད་མ་རེད། འདི་གི་རྒྱུ་དང་རྐྱེན་ཐུག་ས་འདི་ད་ལྟ་གཟེངས་རྟགས་ཕུལ་ས་གི་གང་ཟག་གཉིས་དེ་རེད་བ། ད་དེ་འདྲ་ཅིག་ལ་གཟེངས་རྟགས་ཕུལ་བ་ཡིན་ན་གནས་སྟངས་ག་རེ་ཆགས་སོང་། འདི་གི་བརྡ་ལན་ག་རེ་སྤྲད་དགོས་རེད། ཁྲིམས་འགལ་གྱི་ཐོག་ནས་བཞག་པའི་གི་གྲོས་ཆོད་ཨང་39་ལབ་མཁན་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་ད། འདི་ང་ཚོ་མི་མང་གིས་ཤེས་དགོས་ཀྱི་རེད། ཆབ་སྲིད་ཀྱི་ཐོག་ནས་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རེད་བ། འདི་ཁྲིམས་འགལ་ཡིན་པ་དེ་ཕྱི་གསལ་ནང་གསལ་ཆགས་ཚར་བ། དེ་ལ་ཨུ་ཚུགས་རྒྱབ་པའི་ག་ལྷག་ཡོད་མ་རེད། ད་འགྲེལ་བཤད་རྒྱབ་པའི་ག་ལྷག་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་ཁྲིམས་འགལ་ཅིག་བཞག་ནས་མགོ་ལོག་དེ་འདྲས་ཅིག་བརྩིས་བྱས། ཐ་ན་དེ་མཐའ་མ་དེ་ལ་གྲོས་ཚོགས་སྐབས་17པའི་གི་སྤྱི་འཐུས་ཡར་ཡོང་སའི་གི་ལམ་ཁ་མེད་པ་ཆགས་སོང་བ། སྐབས་16པའི་གི་བཀའ་ཤག་སྲིད་སྐྱོང་གསར་པ་ཡར་ཕེབས་ས་མེད་པའི་གི་ལམ་ཁ་ཅིག་ཆགས་སོང་བ། དམ་བཅའ་ཕུལ་ས་ཡོད་མ་རེད། སྐབས་17པའི་སྤྱི་འཐུས་ཚང་མ་ལ་དམ་བཅའ་ཕུལ་ས་ཡོད་མ་རེད། བཀའ་ཤག་གསར་པ་ཕེབས་ཡོང་དུས་སྲིད་སྐྱོང་གསར་པ་ལ་དམ་བཅའ་ཕུལ་ས་མེད་པ་ཆགས་སོང་བ། དེ་འདྲའི་གི་དཀའ་ངལ་ཅིག་ད་བོད་མིའི་སྒྲིག་འཛུགས་འཐོར་ཡག་གི་འཛམ་བུ་གླིང་ལ་སྐད་གྲགས་ཆགས་སོང་བ། ཐ་ན་ཨ་རི་གི་སྲིད་གཞུང་ཡིན་ན་སྐད་ཤོར་བྱས་ཕྱག་བྲིས་བཏང་གནང་སོང་བ། དེ་འདྲའི་དཀའ་ངལ་ཅིག་འཕྲད་ནས་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡར་ད་བརྙས་སུན་བཟོས་རོ་བ། ཐུགས་རྗེ་བཟང་པོ་བཟོས་རོ་བ་ཡ། མཚན་བཀོད་སྙན་ཞུ་ཕུལ་རོ་བ། སྐྱབས་མགོན་རིན་པོ་ཆེ་མཚན་བཀོད་སྙན་ཞུ་ཕུལ་ནས་མར་ལ་བཀའ་སློབ་ལམ་སྟོན་ག་རེ་ཕེབས་ཡོད་རེད། བཀའ་བཏང་རྒྱུ་དེ་འདྲ་ག་རེ་མ་རེད། ད་ལྟ་གྲོས་ཚོགས་ནང་སྤྱི་འཐུས་ཁག་ཅིག་གི་དགོས་པའི་དབང་གིས་ཕྱག་འཚལ་ལོ་ཟེར་གང་ལྟར་འདི་ལུང་འདྲེན་ཅིག་བྱས་བྱས་སྐྱབས་མགོན་རིན་པོ་ཆེ་བཀའ་བཏང་རྒྱུ་རེད། འདི་ལ་རྩིས་ཡིན་མདོག་མདོག་འདྲ་བོ་ཞིག་འདི་མེད་ན་རྩིས་ཡ་མེད་མདོག་མདོག་གི་འདི་འདྲའི་འགྲེལ་བཤད་ལོག་བཤད་རྒྱག་གི་འདུག་བ། སྐུ་མདུན་གྱིས་བཀའ་བཏང་གནང་མེད་བ། བཀའ་སློབ་ལམ་སྟོན་ཕེབས་ཡོད་བ། ད་དེང་སང་འདི་སྐུ་མདུན་བཀའ་ཡིག་ཕེབས་རྒྱུ་འདི་གནམ་ལ་འཕྱར་བྱས་ད་ལྟ་དེ་སྤྱི་འཐུས་ཀ་བྲག་བསོད་ནམས་ཟེར་མཁན་དེ་གི་གནམ་ལ་འཕྱར་བྱས་གཞིས་ཆགས་མི་མང་ཉམ་ཆུང་འདི་ཚོ་སྒང་ལ་སྐུ་མདུན་བཀའ་ཡིག་འདི་ཚོ་འགྲེལ་བཤད་ལོག་བཤད་བརྒྱབ་འགྲོ་བསྡད་ཀྱི་འདུག་བ། ད་དུང་འདི་ཚོ་ཚབས་ཆེན་ཞེ་པོ་རེད་བ། རེད་བ། ལུས་ལ་གྲྭ་ཆས་ཤིག་གོན། སྐུ་མདུན་གྱི་བཀའ་ཡིག་འདི་འགྲེལ་བཤད་ལོག་བཤད་རྒྱག་པ། འགྲེལ་བཤད་ལོག་བཤད་ག་རྒྱག་ཡ་ཡོད་མ་རེད། བཀའ་ཡིག་འདི་གསལ་བོ་ཞེ་པོ་ཅིག་ཆགས་ཚར་རེད། བཀའ་ཡིག་གི་ནང་དོན་འདི་ད་ལྟ་རྒྱ་ཆེ་མི་མང་གིས་གསལ་བོ་ཤེས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གནང་ཡོད་རེད་འདི་ནང་ལོགས་ལ། དོན་ཚན་གསུམ་གདམ་ག་གནང་འདུག་བ། དེ་ནི་མ། གལ་སྲིད་ང་ལ་ལམ་སྟོན་གྱིས་ལབ་ནས་ཁྱེད་ཚོས་ཨུ་ཚུགས་བརྒྱབ་ནས་ང་ལ་ཁྱེད་ཚོས་ཀྱིས་ཞུ་གི་ཡོད་པ་ཡིན་ན། ཨ་ནི་དེ་འདྲས་དེ་འདྲས་དེ་འདྲས་ཅིག་བྱེད་ན་ལབ་ནས་སྐྱབས་མགོན་རིན་པོ་ཆེས་ལམ་སྟོན་ཞིག་གནང་ཡོད་རེད་བ། དོན་ཚན་གསུམ་གྱི། ལམ་སྟོན་དོན་ཚན་གསུམ་དེ་མ་གནང་བའི་གོང་ལ་སྐྱབས་མགོན་རིན་པོ་ཆེས་སྔོན་གླེང་གི་ཚུལ་དུ། བཀའ་ག་རེ་ཕེབས་ཤག་རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་ན་ཆུང་ཆུང་སྐབས་དུས་ནས་དམངས་གཙོ་གི་སྒང་ལ་ད་གང་ལྟར་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ཀྱི་ཡོད། དམངས་གཙོའི་གི་གང་ལྟར་འཕེལ་རིམ་གྱི་སྒང་ལ་སྐུ་མདུན་ད་གང་ལྟར་དགོངས་ཚུལ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་བཙན་བྱོལ་ནང་ཕེབས་མ་ཐག་ཏུ་དམངས་གཙོའི་སྒྲིག་འཛུགས་བཙུགས། བཅའ་ཁྲིམས་བཟོས་བྱས་ནས་དེ་ནས་མར་ལུང་འདྲེན་གནང་འདུག་བ། ད་ཡིན་ནའི་མི་རེ་ཟུང་ཅིག་གིས་རེད་བ། གནད་དོན་ཆུང་ཙག་ཆུང་ཙག་དེ་འདྲ་ལ་ད་ཁྱེད་ཚོས་ཀྱིས་མཁྲེགས་བཟུང་བྱེད་བྱས་གསུངས་འདུག་བ། བཀའ་ཕེབས་འདུག་བ། དེ་ནང་མཁྲེགས་བཟུང་བྱེད་བྱས་ཨ་ནི་བློ་ཕམ་དགོས་ཡ་གི་གནས་ཚུལ། བོད་ནང་གཞིས་ལུས་རྒྱ་ཆེ་མི་མང་བློ་ཕམ་དགོས་ཡ། བཙན་བྱོལ་ནང་ལོགས་ལ་མི་མང་བློ་ཕམ་དགོས་ཡ། ང་ཡང་བློ་ཕམ་བྱུང་སོང་ད་ཞེས་བྱས་བཀའ་ཡིག་དེ་ནང་གསལ་བོ་འདུག་བ། ད་འགྲིག་འདུག་བས། ཡིག་ཆ་ཨང་39་འདི་གི་འགྲིག་འདུག་བས། གྲོས་ཆོད་ཨང་39་འགྲིག་ཡོད་རེད་བས་ད། ད་གལ་སྲིད་ང་ལ་ལམ་སྟོན་བྱེད་ཁྱེད་ཚོས་བཤད་ཀྱི་ཡོད་ན། རེད་བ། དམ་བཅའ་ཕུལ་ན་ཨ་ནི་བཅའ་ཁྲིམས་དགོངས་དོན་ང་ཡིན་ན་ད་གང་ལྟར་བཅའ་ཁྲིམས་དགོངས་དོན་འགྲོ་གི་རེད། དམ་བཅའ་ཕུལ་དགོས་ཀྱི་རེད་གསུངས་འདུག་བ། བཅའ་ཁྲིམས་དགོངས་དོན་གྱི་དམ་བཅའ་ཕུལ་ཡས་འདི། ད་ཁྲིམས་ཞིབ་པ་ཆེ་བ་ཙམ་ཕུལ་དགོས་ཀྱི་རེད་བ། འདི་ཕུལ་དགོས་ཀྱི་རེད། དེ་ནས་མེད་ན་ཨ་ནི་འོས་བསྡུ་སྒྲིག་གཞི་ལག་ལེན་བསྟར་ཡ། ད་འགྲེལ་བཤད་བརྒྱབ་ནས་ད་དུང་ཉན་གྱི་མེད་པ་ཡིན་ན། ཁྲིམས་ཁང་ལ་ཡར་འགྲོ་དགོས་ཀྱི་རེད་ཟེར་ན་དོན་ཚན་གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་དེ་གསུངས་ཡོད་རེད་ད། བཀའ་ཕེབས་ཡོད་རེད་དེ། ལམ་སྟོན་གནང་ཡོད་རེད་ད། བཀའ་ཕེབས་ཡོད་རེད་ཞུ་བ་ཡིན་ན་ལམ་སྟོན་འདི་གནང་ཡོད་རེད་ད། གསལ་བོ་ཞེ་པོ་ཅིག་གསུངས་ཡོད་རེད་འདི་ནང་། ཁྲིམས་ཁང་ལ་དོན་ཚན་གསུམ་པ་ནང་ལ་ཡར་ཁྲིམས་ཁང་ཡོད་རེད། ཁྲིམས་ལ་གཏུག་ས་ཡོད་རེད་ཅེས་བཀའ་གནང་དུས་ཁྲིམས་ཁང་འདི་ཡོད་པ་ཅིག་ལ་སྐྱབས་མགོན་རིན་པོ་ཆེ་ངོས་འཛིན་གནང་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཁྲིམས་ཁང་མེད་པ་ངོས་འཛིན་གནང་གི་མི་འདུག་བ། ཁྲིམས་ཁང་ཡོད་པའི་ངོས་འཛིན་ཞིག་གནང་གི་འདུག་བ། དེ་འདྲའི་གི་ཐོག་ནས་བཀའ་ཡིག་འདི་ལ་གཞི་བཞག་པའི་ཐོག་ནས་ད་ཁྱེད་རང་ཚོ་ཡར་སྤྱི་འཐུས་ནང་ལ་ཡར་འཛུལ་ཡ་ཐབས་ཤེས་བཏང་ནས་ཡར་འཛུལ་རོགས་གཞི་ནས། བཅའ་ཁྲིམས་དགོངས་དོན་གྱི་དམ་བཅའ་ཕུལ་རོགས། སྲིད་སྐྱོང་གསར་པས་ཀྱི་དམ་བཅའ་ཕུལ་རེད། ཁྱེད་ཚོ་ཚང་མ་ལོ་རེད་བ། བར་བརྒལ་ཚོགས་གཙོས་ཀྱི་ཁྲིམས་ཞིབ་པ་ཆེ་བ་ཙམ་དམ་བཅའ་ཕུལ་རེད། བར་བརྒལ་ཚོགས་གཙོ་ཙམ་ནས་ ཚོགས་གཙོ་གསར་པ་གི་དམ་བཅའ་བཞེས་རེད་བ། ཚོགས་གཙོ་གསར་པའི་གི་རྩ་ནས་ཁྱེད་ཚོ་སྤྱི་འཐུས་45ཚང་མས་གི་དམ་བཅའ་ཕུལ་ཡིན་པ། ད་ཡིག་ཆ་ཨང་39། རེད་བ། ཁྲིམས་འགལ་གྱི་ཡིག་ཆ་ཨང་39དེ་ད་འདོད་ཁྲིམས་མཐུན་ཡིན་བསྡད་ཡོད་རེད་ལབ་ཡ་བསྡད་འདུག་བས། དེ་རང་བཞིན་རྩིས་མེད་འགྲོ་ཚར་བ། བཅའ་ཁྲིམས་ལར་ནས་བཅའ་ཁྲིམས་དོན་ཚན་5པའི་ནང་ལོགས་ལ་འགལ་བའི་ཆ་ག་རེ་ཡོད་པ་ནས་བཅའ་ཁྲིམས་དང་མ་མཐུན་པའི་གི་གནད་དོན་ཐག་གཅོད་ལས་ཀ་ག་རེ་བྱས་ཡོད་ན་ཚང་མ་ལོ་རྩིས་མེད་རེད་ལབ་ནས་བཅའ་ཁྲིམས་དོན་ཚན་5པའི་ནང་ལ་བཟོས་བཞག་ཡོད་རེད། དེ་ཁྲིམས་ཡང་འདི་ཡང་བསྐྱར་གྲོས་ཆོད་བཞག་རྒྱུ་གཅིག་ཆེད་མངགས་འདི་ལ་ནུས་མེད་བཏང་དགོས་ཡ་ཡོད་མ་རེད་དེ། བཅའ་ཁྲིམས་ཁོ་རང་ནས་ནུས་མེད་བཏང་ཚར་རེད། ཁྲིམས་འགལ་བྱས་ཡོད་ན་འདི་ཚང་མ་ལོ་འགལ་བའི་ཆ་ཚང་མ་རྩིས་མེད་ཡིན་ལབ་བྱས་བཅའ་ཁྲིམས་དོན་ཚན་5པ་ནང་གསལ་པོ་རེད་བ། འདི་ད་འདི་ང་ཚོས་ཀྱི་ཡང་སེ་ཡང་སེ་བྱས་ནས་གཞི་རིམ་མི་མང་གིས་འདི་མགོ་ཚོས་དགོས་རེད་བ། ཡིན་ནའི་ཁྱེད་སྤྱི་འཐུས་རྣམ་པ་གིས་རེད་བ། མགོ་མ་ཚོས་པ་དང་འདི་འདྲ་མ་རེད། ཆེད་མངགས་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་བཟོས་བྱས་ད་གང་ལྟར་རྙོག་དྲ་བྱས་བཤད་བསྡད་ཀྱི་འདུག་བ། བོད་མི་སྒྲིག་འཛུགས་དེ་མར་གཏོར་ཡས་ཀྱི་འཆར་གཞི་རང་བྱས་བྱས། མུ་མཐུད་ནས་གང་ལྟར་སྐྱོབ་སློང་བཤད་བསྡད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་མུ་མཐུད་ནས་ཁྱེད་ཚོ་གིས་གང་ལྟར་མཛད་དཀའ་བཟོ་ཡས་ཀྱི་ལས་ཀ་ཅིག་ཁྱེད་ཚོ་བྱེད་བསྡད་ཀྱི་འདུག་བ། དེ་ཁྱེད་ཚོ་ནམ་ཡང་ང་ཚོ་རྒྱ་ཆེ་མི་མང་གིས་ཁ་བཙུམ་བསྡད་ཀྱི་མ་རེད་ད་རྒྱུན་ནས། ད་ཉེ་བའི་ཆར་ལ་མི་མང་ཁག་ཅིག་གིས། མ་སྐུལ་དང་བླངས་ཀྱི་ཐོག་ནས་མི་མང་རང་བཞིན་ལྡན་པའི་གི་ལས་འགུལ་ཅིག་སྤེལ་བྱས་རྡ་རམ་ས་ལ་གསར་འགོད་གསལ་བསྒྲགས་ཤིག་གནང་སོང་བ། ད་རིམ་པས་རིམ་པས་ཀྱིས་མི་མང་གི་ལས་འགུལ་སྤེལ་གྱི་རེད་བསམ་གྱི་འདུག་དམངས་གཙོ་གི་ནང་ལོགས་ལ་ད་མི་མང་འདི་དབང་ཆ་ཆེ་ཤོས་ཅིག་རེད་བ། གཞུང་ལ་ནས་ག་རེ་ལ་ནས་འདི་གི་གནས་ས་འདི་མི་མང་རེད། མི་མང་མེད་པ་ན་གཞུང་དང་སྒྲིག་འཛུགས་གང་ཡང་ཡོད་ཡ་ཡོད་མ་རེད། སྤྱི་འཐུས་ཁྱེད་ཚོ་གང་ཚང་དགོས་ཡ་ཡོད་མ་རེད། རེད་བ། གནས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་མི་མང་གིས་ཏན་ཏན་ད་གཉིད་སད་ནས་ལས་འགུལ་རབ་དང་རིམ་པ་སྤེལ་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་རིང་མངའ་རིས་སྤྱི་མཐུན་ཚོགས་པའི་གི་དབུས་རྒྱུན་ལས་ཀྱི་ཐག་གཅོད་ཡིན་ཟེར་ནས། གང་ཟག་འདི་གཉིས་ལ་གཟེངས་རྟགས་སྤྲད་ཡ་དང་། མངའ་རིས་སྤྱི་མཐུན་ལ་ནས་རེད། མངའ་རིས་མི་མང་གི་མིང་འདི་མངའ་རིས་ཀྱི་མིང་འདི་བེད་སྤྱོད་ལོག་པ་ནས་བཏང་ནས་རེད་བ། གཟེངས་རྟགས་དེ་འདྲས་ཅིག་སྤྲད་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ང་འདྲ་བོ་ཅིག་ནི་མངའ་རིས་ཁྱབ་ཁོངས་ཀྱི་མི་གཅིག་ཆགས་བསྡད་དགོས་རེད། རེད་བ། གཅིག་ངོ་དེབ་ཀྱི་ནང་ལོགས་ནས་གདོང་དང་མིང་རྫུན་མ་དེ་འདྲས་བཞག་བྱས་ང་ལ་ཡི་གེ་བཏང་མཁན་དེ་འདྲས་བྱུང་སོང་། ཁྱེད་རང་མངའ་རིས་མ་རེད་ཤག་ཁྱེད་རང་འོས་བསྡུའི་སྐབས་ལ་དབུས་གཙང་ཡིན་ལབ་བྲིས་ཤག་ད་གད་མོ་ལངས་ཡས་ཀྱི་ཡི་གེ་དེ་འདྲས་བྲིས་ཡོང་གི་འདུག་རེད། དཔྱ་ཁྲལ་ལག་དེབ་ནང་ལ་ང་དབུས་གཙང་ཟེར་ནས་འཁོད་བསྡད་ཡོད་རེད། ང་དབུས་གཙང་བསྐྲུན་མ་ཐག་མི་གཅིག་ཆགས་བསྡད་ཡོད་རེད། ངའི་ཕ་པཱ་ལགས་འདི་ལྷ་ས་རེད། ཨ་མ་ལགས་དམ་པ་འདི་མངའ་རིས་བསྐྲུན་མ་ཐག་རེད། རེད་བ། ཡིན་ནའི་འོས་བསྡུའི་གི་འགེངས་ཤོག་དང་ཁྱབ་བསྒྲགས་ཀྱི་ནང་ལོགས་ལ་སོ་སོའི་མིང་ཕ་ཡུལ་ལབ་ནས་བརྒྱབ་ས་ཡོད་རེད། རེད་བ། ཕ་ཡུལ་འདི་ནང་ལ་ང་ཚོ་ཆོལ་ཁ་གསུམ་གྱི་གང་རུང་ཅིག་རྒྱག་ཡ་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་རྒྱག་དགོས་རེད་མ་གཏོགས་ཅིག་འདི་མངའ་རིས་ལབ་ནས་བརྒྱབ་ས་ག་རེ་ཡོད་མ་རེད། དེ་མཁྱེན་གྱི་རེད་བ། དེ་འདྲ་ཡིན་དུས་ངེད་ཀྱི་མ་དེ་མངའ་རིས་ཡིན་པའི་ཆ་ནས་ང་མངའ་རིས་ཀྱི་ཁྱབ་ཁོངས་ཀྱི་མི་གཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་སྤྱི་ཚོགས་ཀྱི་ནང་ལོགས་ལ་བཤད་མ་དགོས་བྱུང་ན་བསམ་ནས་སྤྱི་བཏང་ནས་སོ་སོའི་གི་བསམ་བློ་བཏང་སྟངས་དེ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་དེ་འདྲ་བྱས་ཆོལ་ཁའི་གི་སྒང་ལ་ཤུགས་ཆེན་པོ་ལས་ཀ་བྱེད་བསྡད་མཁན་དང་འཐེན་འཁྱེར་བྱེད་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་མེད། དེ་བས་ཀྱང་ལུང་ཚན་དང་དེ་འདྲ་ལ་མ་འཐེན་འཁྱེར་བྱེད་མཁན་རྩ་བ་ཉིད་ནས་མེད། ཡིན་ནའི་སོ་སོའི་གི་སྐྱེ་ས་སྐྱེ་ཁུངས། ཕ་གི་ལུང་པ་ག་རེ་རེད། ལུང་ཚན་ག་རེ་རེད། མ་གི་ལུང་ཚན་ག་རེ་རེད། དེ་ཚོ་གསལ་པོ་ཤེས་ཀྱི་ཡོད། སོ་སོ་ཆོལ་ཁ་ག་རེ་རེད་གསལ་པོ་ཞེ་པོ་ཤེས་ཀྱི་ཡོད། ང་ཚོ་བཙན་བྱོལ་ནང་གྱར་བྱས། བོད་ཆོལ་ཁ་གསུམ་ལབ་ཡ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བྱུང་ཡོད་རེད། ཡིན་ནའང་ང་ཚོར་ས་སྦར་གང་ཡོད་མ་རེད། དེ་ཆོལ་ཁ་གི་རྩོད་ཡ་ཞེ་དྲག་བསྡད་མི་འདུག་བ། ནམ་རྒྱུན་ནས་སོ་སོའི་གི་དགའ་བོ་ཉེ་བོ། གྲོགས་པོ་གྲོགས་མོ་དེ་ཚོ་ལ་ཞུས་བསྡད་ཀྱི་ཡོད། ཆོལ་ཁའི་སྒང་ལ་ཞེ་པོ་ཞེ་པོ་ཅིག་ང་ཚོ་གི་འཐེན་འཁྱེར་བྱས། ཆོལ་ཁའི་གི་ཞེན་ཁོག་བྱེད་བསྡད་པ་ཡིན་ན་ཆོ་ཡོད་མ་རེད་ད། ས་སྦར་གང་ཡོད་མ་རེད་བ་ང་ཚོ་ལ། ཆོལ་ཁ་སྒང་རྩོད་ཡ་ག་ཡེ་བསྡད་མི་འདུག་བ། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་རྒྱལ་བ་རིན་པོ་ཆེ་གི་བཀའ་ཡང་ནས་ཡང་སུ་གནང་བསྡད་འདི། རེད་བ། སྔར་བྱུང་མ་མྱོང་བའི་བཙན་བྱོལ་ནང་སླེབས་བྱས་རྐྱེན་ངན་གྲོགས་ལ་ཆགས་ནས་ང་ཚོ་དངོས་གནས་ཅིག་བོད་ཆོལ་ཁ་གསུམ་ལབ་མཁན་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བྱུང་རེད་བ། འདི་གི་ཐོག་ནས་མ་འོངས་པ་ང་ཚོ་བོད་ཀྱི་དཀའ་ངལ་བོད་རྒྱ་དཀའ་རྙོག་སེལ་གྱི་སྲིད་བྱུས་འདི་དབུ་མའི་ལམ་གྱི་ཐོག་ནས་དེ་ཡང་ང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་འཛིན་སྐྱོང་གཅིག་གི་བར་ལ། ཨ་ནི་མི་རིགས་ས་གནས་རང་སྐྱོང་ཚད་ལྡན་ཅིག་ དེ་རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་པའི་ཐོག་ནས་དེ་འདྲས་ཅིག་གི་ཐོག་ལ་ང་ཚོ་སྲིད་བྱུས་དེ་འདྲས་ཅིག་ཟིན་བྱས་ད་འགྲོ་བསྡད་དགོས་རེད་བ། གནད་དོན་དེ་རེད་མ་གཏོགས་ཅིག་ང་ཚོ་མི་མང་གི་ནང་ལོགས་ནས་ཆོལ་ཁ་གསུམ་ལ་ནི་ཞེ་པོ་ཅིག་ཁྱོད་མདོ་སྟོད་ཁྱོད་མདོ་སྨད་ཁྱོད་དབུས་གཙང་ཟེར་ལ་རྩོད་དགོས་ཡའི་གནས་སྟངས་ག་ཡོད་མ་རེད་བསམ་གྱི་འདུག་རེད་བ། མང་ཚོགས་ཀྱི་ནང་ལོགས་ནས་མ་སྐུལ་དང་བླངས་ཐོག་ནས་སྤྱི་པ་ལ་ཕན་པའི་སྐད་ཆ་བཤད་དགོས་ཀྱི་ཡོད་ན་འདི་ཆོལ་ཁ་བྱེ་བྲག་པ་ཅིག་ལ་གནོད་དགོས་ཡ་ག་གེ་ཡོད་མ་རེད། ང་ཚོ་བོད་ཆོལ་ཁ་གསུམ་ལ་ཕན་པའི་སྐད་ཆ་ཞིག་བཤད་དགོས་རེད། དེ་འདྲ་ཡིན་དུས་དུས་རྒྱུན་དུ་ཆོལ་ཁ་ཆོས་ལུགས་ལུང་ཚན་དེ་འདྲ་ལ་ཞེ་པོ་ཅིག་གིས་མཁྲེགས་བཟུང་བྱས་འཐམས་ནས་བསྡད་དང་དེ་འདྲས་ཀྱི་ཞེན་ཁོག་བྱེད་མཁན་དེ་འདྲ་རྩ་བ་ཉིད་ནས་མེད། དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན་བྱེད་རྒྱུ་ཡོད་མ་རེད་ཅེས་བྱས་སྐད་ཆ་བཤད་མཁན་སྐད་ཆ་ཤུགས་ཆེན་པོ་བཤད་མཁན་དེ་འདྲ་ཅིག་ཡིན། ཡིན་ནའི་སོ་སོའི་ཁུངས་དེ་ག་ནས་ཡིན་པ་དེ་གསལ་པོ་ཤེས་ཀྱི་ཡོད་རེད་བ། ཆོལ་ཁ་ཡིན་ནའི་རེད། ལུང་ཚན་ཡིན་ན་ལ་ཡིན་ནའི་རེད། བྱེད་སྒོ་རྣམ་གཞག་དེ་འདྲ་ཡོད་རེད། ཆོས་ཕྱོགས་ཀྱི་བྱེད་སྒོ་ཡོད་རེད། ལུང་ཚན་སོ་སོ་སོའི་གི་རིག་གཞུང་དང་སྐད་ཡིག་དང་ད་ག་རེ་གང་ལྟར་བྱེད་སྒོ་རྣམ་གཞག་ག་རེ་ཡོད་པ་ནི། དེ་ཚོའི་ཐོག་ལ་བྱེད་བཞག་པ་ན་གནད་འགག་ག་ཡོད་མ་རེད། ཡིན་ནའི་བོད་སྤྱི་པའི་གི་རྩ་དོན་དེ་ལ་ཐུག་ཡོང་དུས། ཆོལ་ཁ་ཡིན་ནའི་རེད། ལུང་ཚན་ཡིན་ནའི་རེད། སོ་སོ་སྒེར་གྱི་ཤ་ཁྲག་གི་སྤུན་ཀྱག་ཡིན་མ་རེད། ཚང་མ་བློས་བཏང་དགོས་ཀྱི་རེད་བསམ་གྱི་འདུག་རེད་བ། སྤྱི་པ་ལ་ཕན་གྱི་ཡོད་ན་ད་སྐད་ཆ་བཤད་དགོས་ཀྱི་རེད་བསམ་གྱི། དེ་ཚོ་ང་ཚོ་ཆོལ་ཁ་བྱེ་བྲག་པ་ཅིག་ལ་འཐམས་ནས་བསྡད་མེད་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་སྤྱི་བཏང་ནས་ཁོ་ཆོལ་ཁ་དང་ལུང་ཚན་དེ་འདྲ་ལ་དོ་སྣང་དང་དབྱིངས་ག་ཡེ་མེད་དེ། ད་ད་རེས་ང་མངའ་རིས་ཡིན་ཟེར་ལབ་ནས་ཐོན་དགོས་ཡས་དེ། མངའ་རིས་ཁྱབ་ཁོངས་ཀྱི་མི་ཅིག་ཆགས་ཀྱི་ཡོད་ཟེར་ལབ་ནས་ཐོན་དགོས་ཡས་ཀྱི་རྒྱུ་མཚན་དེ། མངའ་རིས་ཀྱི་མིང་དེ་བེད་སྤྱོད་ལོག་པ་བཏང་བྱས། རེད་བ། ཨ་ནི་ད་ཆབ་སྲིད་ཀྱི་ལག་ཆ་རང་བེད་སྤྱོད་བཏང་ནས་ད་དེ་བེད་སྤྱོད་ལོག་པ་ཞིག་བཏང་ཡོང་གི་འདུག་བ། ད་དེ་འདྲ་ཡིན་བསྡད་དུས་སོ་སོ་མངའ་རིས་ཀྱི་ཁྱབ་ཁོངས་ཀྱི་མི་ཅིག་ཡིན་པའི་ཆ་ནས་ད་ཁ་བཙུམ་ནས་བསྡད་ན་འགྲིག་གི་མི་འདུག་བསམ་བྱས་ཨ་ནི་ད་སྐད་ཆ་ཅིག་བཤད་རེད། དེ་ང་ཚོ་མངའ་རིས་རྒྱ་ཆེ་མི་མང་གི་ནང་ལོགས་ནས་བསམ་ཚུལ་ཤུགས་ཆེན་པོ་འདུག་བ། ད་རེས་འདི་ལ་མོས་མཐུན་མེད་ཟེར་ལབ་འདི་མོན་གྷོ་སྦེལ་ཀོབ་ཧུན་སུར་རེད་བ། ལ་དྭགས་ཚང་མ་ནས་མི་མང་མང་གི་ནང་ལོགས་ནས་བསམ་ཚུལ་ཤུགས་ཆེན་པོ་འདུག་བ། འདི་ག་ལེ་ག་ལེ་གནས་ཚུལ་དེ་ཚོ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་རེས་རེད་བ། མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་ཀུན་དགའ་འཕྲིན་ལས་དང་ནིའུ་ཡོག་ནིའུ་ཇེར་སི་གི་རྒྱུན་ལས་ཡིན་ཟེར་ལབ་ནས་མི་ཁ་ཤས་ཅིག་གི་བྱེད་སྟངས་འདི་གི་ཐོག་ནས་མ་འོངས་པ་ལ་མངའ་རིས་མི་མང་དང་། མངའ་རིས་དབུས་སྤྱི་ཁྱབ་ཀྱི་བར་དུ་ལ་ད་འབྲེལ་བ་དེ་ག་རེ་ཆགས་ཀྱི་རེད་ཟེར་ལབ་འདི་དྲི་བ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་ཡིད་ཆེས་བྱེད་ཐུབ་ཀྱི་རེད་བྱེད་ཐུབ་ཀྱི་མ་རེད། ལམ་ཁ་ག་འདྲས་ཅིག་སྒང་ཁྲིད་འགྲོ་གི་འདུག་སུ་དང་ལག་འབྲེལ་བྱས་བྱས་ལས་ཀ་བྱེད་ཀྱི་འདུག་མངའ་རིས་ཀྱི་མིང་དེ་བེད་སྤྱོད་ལོག་པ་ག་འདྲས་བཏང་གི་འདུག་རེད་བ། ད་འདི་གསལ་པོ་ཆགས་སོང་བསམ་གྱི་འདུག་དེ་འདྲས་ཡིན་དེ་དུས། ཕྱིའི་ཆར་ཐག་ཆོད་པ་ཡིན་ན་ནང་གི་ཐིག་ཐག་ཆོད་ཀྱི་མ་རེད་ཟེར་ལབ་ངས་དེ་རིང་གསལ་པོ་ཞུ་གི་ཡོད་རེད་བ། མངའ་རིས་སྤྱི་མཐུན་གྱི་ཚོགས་གཙོ་ཡིན་པ་ཡིན་ནའི་ད། དོགས་གཞི་ཅན་གྱི་སྐད་ཆ་མང་པོ་ཞེ་པོ་ཞིག་འདུག་བ་སྤྱི་ཚོགས་ནང་ལོགས་ལ། རེད་བ། དེ་འདྲ་ཡིན་དུས་གནད་དོན་དེ་ཚོ་ཁ་གསལ་པོ་བཟོ་དགོས་ཡ། མངའ་རིས་མི་མང་གི་ཡིན་པ་ཡིན་ནའི་ད་མངའ་རིས་དབུས་ལ་ཡིད་ཆེས་བློས་འགེལ་བྱེད་ཐུབ་ཡས་འདུག་ཐུབ་ཡས་མི་འདུག་ད་རིང་ལས་ཀ་བྱེད་སྟངས་འདི་གི་ཐོག་ནས་གསལ་པོ་ཞེ་པོ་ཅིག་ཆགས་སོང་བསམ་གྱི་འདུག་ད་ད་ལྟ་གཟེངས་བསྟོད་ཕུལ་གྱི་ཡོད་ནའི་རེད། རེད་བ། ཐུགས་རྗེ་ལེགས་འབུལ་ཡོད་ནའི་རེད། མངའ་རིས་ཀྱི་ཅིག་གནད་ཡོད་མི་སྣ་ཡིན་ཟེར་བྱས་ཞེ་པོ་ཅིག་ལུང་འདྲེན་བྱེད་ཀྱི་འདུག་ང་འདི་མགོ་ཚོས་ཀྱི་མི་འདུག་ག་རེ། རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་གནང་ཡོད་རེད། འདི་ལ་འཕྲོས་པའི་གི་ག་རེ་གནང་ཡོད་རེད། རེད་བ། སྤྱི་འཐུས་ལངས་འདི་ཆབ་སྲིད་པ་ཞིག་རེད། སྤྱི་བཏང་ནས་འཛམ་བུ་གླིང་ནང་ལོགས་ལ་ཆབ་སྲིད་མི་སྣ་དེ་ཡོང་གི་རེད་འགྲོ་གི་རེད་ཡོང་གི་རེད་འགྲོ་གི་རེད། སོ་སོ་སྒེར་ལ་ཁེ་ཕན་ཡོད་རེད། རྐུབ་བཀྱག་དང་མིང་དང་གོ་གནས་ཁེ་ཕན་མང་པོ་ཞིག་ཡོད་རེད། ཆབ་སྲིད་པ་ལངས་འདི། རེད་བ། ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཆབ་སྲིད་པ་ཡིན་པ་གང་ཞིག་ལ། རིག་གནས་གཅིག་གི་སྒང་ལ་གཟེངས་སུ་ཐོན་པའི་ལས་ཀ་བྱས་ཡོད་ན་ད་བྱ་དགའ་དང་དེ་འདྲས་སྤྲད་ཡས་ཀྱི་ལམ་དང་ལུགས་སྲོལ་ཅིག་ཡོད་རེད་བསམ་གྱི་འདུག་ཁོ་གཉིས་གཉིས་ཀྱིས་གནད་དོན་དེ་འདྲས་གཅིག་སྒང་ལ་གཟེངས་སུ་ཐོན་པའི་ཕྱག་ལས་གནང་ཡོད་རེད་ལབ་ནས་ལུང་འདྲེན་ག་རེ་བྱེད་ཡས་ཡོད་རེད། རེད་བ། སྤྱི་འཐུས་གནང་ན་ཡག་པོ་རེད། ད་ལྟ་བར་དུ་ཞབས་ཕྱི་ཞུས་ན་ཡག་པོ་རེད། ཡིན་ནའི་ད་ལྟ་གཟེངས་རྟགས་སྤྲད་ས་གང་ཟག་གཉིས་ཀྱིས་ལས་ཀ་ག་འདྲའི་འདྲ་བོ་བྱས་སོང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྐབས་16པའི་གི་མིང་འཁྱེར་བྱས། བོད་མིའི་སྒྲིག་འཛུགས་གཏོར་སོང་བ་ད། རེད་བ། ཆེས་མཐོའི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་སོང་བ། དེ་བཏང་ཡས་ཀྱི་ལམ་ཁ་དེ་ག་བ་ཡོད་རེད། བཅའ་ཁྲིམས་དོན་ཚན་ག་རེ་ནང་གསལ་བསྡད་ཡོད་རེད། ཁྲིམས་འགལ་གྱི་ཡིག་ཆ་ཨང་30་39གི་ནང་ལོགས་ལ་ལུང་འདྲེན་བྱེད་ཡས་དེ། འཕོ་འགྱུར་བཏང་དགོས་པའི་ལུང་འདྲེན་བྱེད་ཡས་དེ་བཅའ་ཁྲིམས་དོན་ཚན་63ནང་གསེས་བཞི་པ་དེ་ལས་ལུང་དྲངས་ཀྱི་འདུག་བ། དོན་ཚན་63གྱི་ནང་གསེས་བཞི་པ་དེ་ཆེས་མཐོའི་ཁྲིམས་ཞིབ་པ་གསུམ་གྱི་དུས་ཡུན་དང་ཡུན་ཚད་ཀྱི་ད་གང་ལྟར་ཡུན་ཚད་ཞུ་དགོས་རེད་བ། འདི་གི་དང་འབྲེལ་བ་ཡོད་དེ་རྒྱུ་རེད་འདུག་བ། གནད་དོན་འདི། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་ཡས་ཀྱི་ བྱ་རིམ་ཅིག་མ་རེད་དོ། དེ་ལུང་འདྲེན་ཁོ་རང་འདི་ནང་ལ་བཅའ་ཁྲིམས་ཁྲིམས་འགལ་གྱི་གྲོས་ཆོད་ཨང་39ནང་ལ་ལུང་འདྲེན་བྱེད་རྒྱུ་ཁོ་རང་ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདྲ་ཡིན་དུས་བཅའ་ཁྲིམས་དོན་ཚན་63གྱི་ནང་གསེས་བཞི་པ་འདི། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འདི་རང་ལོ་65སྔོན་ལ་ལོན་ན་རེད། ཞབས་ལོ་5སྔོན་ལ་ལོན་ན་རེད། དེ་གཉིས་གང་རུང་ཅིག་སྔོན་ལ་ལོན་སོང་ན་ཨ་ནི་འཕོ་འགྱུར་བཏང་དགོས་ཡ་ཅིག་ཁྲིམས་ཞིབ་པ་ཆེ་བ་དེ། གཞན་གཉིས་དེ་རང་ལོ་50ལོན་སོང་ན་རེད། ཞབས་ལོ་ལོ་5ལོན་ན་རེད། དེ་འདྲའི་ཅིག་གི་ཐོག་ནས་འཕོ་འགྱུར་བཏང་དགོས་ཡ་ཅིག་འདིའི་གི་བྱ་རིམ་འདི་རེད་འདུག་བ། 63གྱི་བཞི་པ་འདི། ད་ཁྱེད་ཚོས་ལུང་འདྲེན་བྱས་ཏེ་འདིའི་གི་སྒང་ལ་གཞི་བཞག་ནས་ཨ་ནི་འཕོ་འགྱུར་བཏང་ཡིན་ཞུ་གི་ཡོད་རེད། དེ་ཏག་ཏག་བསྡད་ཀྱི་མི་འདུག་བ། ད་ཁ་སང་གི་ཕྱི་ཟླ་10པའི་གི་ཚེས་པ་7གྱི་མཛད་སྒོའི་ཉིན་མོ་དེ་ལ་ང་ཧང་སངས་སོང་། ད་ལྟའི་གི་ཚོགས་ཟུར་པད་མ་འབྱུང་གནས་ལགས་ཀྱིས་བཀའ་མོལ་གནང་སྟངས་དེ་རེད་བ། ད་དུང་ཧམ་པ་ཆེན་པོ་བྱས་ཨུ་ཚུགས་ཞེ་པོ་ཞིག་བརྒྱབ་བྱས་རྙོག་མ་གཏིང་སློང་བྱེད་ཀྱི་འདུག་བ། མང་ཚོགས་ནང་ལོགས་ལ་འགྲེལ་ལོག་རྒྱབ་ཀྱི་འདུག་བ། ད་དུང་ད་འགྲེལ་བཤད་རྒྱབ་ཀྱི་ཡིན་ན་ཚ་ཐོག་ཉི་མ་དགོངས་པ་ཞུས་ན་ག་ཅི་ནས་ཕྱིན་རེད། རེད་བ། པད་མ་འབྱུང་གནས་ལགས་ཁྱེད་རང་སྐབས་16པའི་གི་ཚོགས་གཙོའི་གི་དུས་ཡུན་ཟླ་བ་2ལྷག་བསྡད་ཡོད་བ། དཀའ་ངལ་དེ་འདྲ་ཆེན་པོ་ཅིག་གྲོས་ཆོད་དེ་འདྲའི་ཁྲིམས་འགལ་གྱི་བཞག་ཚར་བའི་རྗེས་ལ། ཡིན་ན་ཡིན་དང་མེད་ན་མེད་པའི་གི་གསལ་བཤད་བྱེད་དགོས་ཀྱི་རེད་བ། དེ་བཞག་ནས་ག་རེ་བྱས་ནས་ཕེབས་པས་ལབ་ནས་ཞུ་གི་ཡོད། ངས་དེ་དྲི་བ་ཡིན་ད། པད་མ་འབྱུང་གནས་ལགས་ལ། ཁྱེད་རང་དང་ནོར་མེད་གསུང་གི་འདུག་བ། དགོངས་དག་ཐུགས་བདེན་ཞུས་མེད་གསུང་གི་འདུག་བ། དགོངས་དག་ཐུགས་བདེན་ཞུ་ས་དང་གསལ་བཤད་བྱེད་ས་གི་ལམ་ཁ་མེད་བ། ཁྱེད་རང་སྤྱི་འཐུས་ནས་ཚོགས་གཙོ་ནས་དགོངས་པ་ཞུས་ནས་ཕེབས་རེད་བ། རྙོག་དྲ་འདི་འདྲ་ཅིག་གཡུག་བཞག་བྱས། ཨ་ནི་ཕེབས་ནས་གར་སོང་ཆ་མེད་ཆགས་སོང་། བར་སྐབས་ཅིག་ལ་གོ་རྒྱུ་ཚོར་རྒྱུ་མི་འདུག་བ། ཁྱེད་རང་སྐུ་མཆེད་དེ་འདྲའི་མཉམ་པོ་ལ་མ་ན་ལི་ཕ་ནི་བ་ལ་ཅིག་འཆམ་འཆམ་ཕེབས་བསྡད་ཤག་ཟེར་ལབ་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ལ་དེ་ཨབ་སུ་མ་སྡོད་བྱས་ད་དངོས་གནས་དཀའ་ངལ་ཆེན་པོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་དེ། གནས་སྟངས་དེ་འདྲས་བྱུང་སོང་བ། སྐབས་དེ་དུས་གསལ་བཤད་ག་རེ་བྱས་གནང་མེད། ད་ད་ལྟ་མཛད་སྒོའི་ནང་ལོགས་ལ་མངའ་རིས་དབུ་བརྙེས་ནས་ལོ་29འཁོར་བའི་གི་དུས་ཆེན་ཞིག་རེད་བ། ད་སྤྱིར་བཏང་ནས་ལོ་29ལངས་ཡིན་དེ་ངས་རྟགས་དེ་འདྲ་ཡག་པོ་ཅིག་བྱུང་མ་སོང་། 29ལབ་ཀྱི་རེད་བ། ང་ཚོས་དེ་ཡག་ག་ཅིག་བརྩི་གི་མ་རེད་བ། བོད་པའི་གི་ལི་ཐོ་གི་འགྲོ་སྟངས་ཀྱི་ཐོག་ནས། དེ་དུས་ཚོད་བཟང་ང་བྱས་ག་མ་རེད་བ། མངའ་རིས་དབུ་བརྙེས་བྱས་ལོ་30ཚོགས་བཞག་ནས་འགྲིག་གི་འདུག་བ། ད་ལྟ་རང་29དེ་བྱེད་དགོས་ཡ་ག་རེ། ཚེས་གྲངས་དེ་རྟགས་དེ་འདྲ་ཡག་པོ་ཅིག་མ་རེད་འདུག་བ། 29གི་ལུས་ལབ་བྱས། ཡིན་ནའི་ད་ག་རང་དཔེ་ཆབ་སྲིད་རང་གི་ངོ་བོ་དང་དེ་ལྟ་ནས་འགུག་ལོང་མེད་ནས་བྲེལ་བ་ཞེ་པོ་བྱས་བྱས་ལོ་29དེ་སྲུང་བརྩི་ཞུས་སོང་བ། གཞན་ལོ་30རྗེས་མ་ཞུས་བཞག་ནས་འགྲིག་གི་འདུག་བ། ཡིན་ན་མེད་ན་ལ་ལོ་29སྲུང་བརྩི་བྱེད་དུས་འདི་ཁོ་རང་རྟགས་དེ་འདྲ་ཡག་པོ་ཅིག་བྱུང་མ་སོང་བ། ད་དེ་འདྲའི་ཅིག་གི་རེད་བ། མཛད་སྒོ་ཅིག་གི་སྒང་ལ། སྡིངས་ཆ་དེ་འདྲའི་ཅིག་གི་མངའ་རིས་དབུ་བརྙེས་པའི་གི་སྡིངས་ཆ་ཅིག་གི་སྒང་ལ་སོ་སོ་དཀར་པོ་བཟོ་ཡའི་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་བ། འདིས་རྙོག་མ་གཏིང་སློང་བྱེད་ཀྱི་འདུག་བ་ད། ད་ལྟ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁག་ཅིག་གིས་ཡིག་ཆ་ཨང་39ཡོད་ལབ་ནས་འཕྱར་ནས་ད་མར་མར་འགྲོ་བསྡད་ཀྱི་འདུག་བ། ད་འདི་ཚབས་ཆེན་གྱི་ལས་ཀ་འདི་གས་འདི་ལ་ཁྱེད་རང་གིས་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཀྱི་འདུག་བ། མཐའ་གཅིག་ཏུ་འདི་ལ་བློ་ཕམ་ཡོད། ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ནས་ཞུ་ཡས་ཡིན། ད་ཁ་སང་ཡིན་པ་ན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་བུད་མེད་ཅིག་གི་རྐྱེན་དང་བྱས་བྱས་མི་མང་གིས་དེ་བུད་མེད་འདི་ངོ་ལོག་རྒྱག་གི་རེད་ཟེར་ལབ་ཡི་སྐད་ཆ་ཅིག་ཡོད་རེད། ཡིན་ནའི་ཚོགས་ཟུར་པད་མ་འབྱུང་གནས་ལགས་ལ་ངོ་ལོག་རྒྱག་ཡི་སྐད་ཆ་ག་ཡི་མི་འདུག་བ། ད་ངས་མི་མང་གིས་ངོ་རྒོལ་རྒྱག་ཡི་གི་དུས་ལ་སླེབས་བཞག་བསམ་གི་འདུག་ཁྱེད་རང་སྐད་ཆ་དེ་འདྲའི་བཤད་ནས་ཕེབས་པ་ཡིན་ན། བཀའ་མོལ་དེ་འདྲ་གནང་པ་ཡིན་ན་རེད་བ། མི་མང་གིས་འདི་ཁྱེར་ཐུབ་མ་རེད་ད། ད་ག་པར་ཕེབས་སོང་ན་ང་ཚོ་གིས་ངོ་རྒོལ་རྒྱག་དགོས་ཡི་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གི། འགྲེལ་བཤད་ལོག་བཤད་རྒྱག་གི་འདུག་བ། ཁྲིམས་ཞིབ་པ་ཆེ་བ་ཚང་མ་ལོ་འཕོ་འགྱུར་ཕྱིན་ཚར་རེད། སྤྱི་ཚོགས་ནང་ལོ་རྙོག་དྲ་བཟོ་གི་མི་འདུག་བ། འཕོ་འགྱུར་ཕེབས་ཚར་བའི་རྗེས་ལ་འཇམ་ཐིང་ངེ་བཞུགས་འདུག་བ། གནད་དོན་ཐག་གཅོད་བྱས་སྤྱི་ཚོགས་ནང་ལོ་ཕྱི་གསལ་ནང་གསལ་ཆགས་རེད། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ཚར་རེད། སྐུ་མདུན་གྱི་བཀའ་ཡིག་ལམ་སྟོན་ཕེབས་ཡོད་རེད། དེ་གཞི་བཟུང་དམ་བཅའ་ཕུལ་རེད། ཚར་སྐྱོ་གཅིག་ལ་ད་ཁྱེད་རང་གི་ད་འདོད་39དེ་ཏག་ཏག་བསྡད་ཡོད། ངས་ནོར་མེད་གསུང་གི་འདུག་ནོར་མེད་ན་ད། ཁྲིམས་འགལ་གྱི་ཡིག་ཆ་ཨང་39དེ་གི་བཅའ་ཁྲིམས་ཀྱི་ལེའུ་དྲངས་ཡས་དེ་63གྱི་བཞི་དེ་འཕོ་འགྱུར་བཏང་ཡས་ཀྱི་ད་བྱ་རིམ་ཅིག་རེད་བས་དེ། དེ་ཚོ་ཡང་བྱས་ན་ནོར་ནས་ཁྱེད་ཚོས་ཀྱིས་འདི་བྱེད་འདུག་བ། ལར་ནས་ཆེས་མཐོའི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡས་ཀྱི་གྲོས་འཆར་དེ་གྲོས་ཚོགས་ནང་ག་འདྲས་ཁྱེར་ནས་སླེབས་པས། སྤྱི་ཟླ་3པའི་གི་2021སྤྱི་ཟླ་3པའི་གི་ཚེས་པ་25འི་ཉིན་མོ་དེ་ལ། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་བྱ་རིམ་དང་དེ་འདྲས་ལམ་དང་ལུགས་སྲོལ་འགྲོ་སྟངས་བཅས་མེད་པའི་ཐོག་ནས་ཐོབ་རྒྱག་གོ་རྒྱག་ཁྱེར་ཡོང་རྒྱུ་ཞིག་རེད་འདུག་བ། དེ་གྲོས་འཆར་དེ། ཁ་མཐུན་བྱས་བྱས་སྤྱི་འཐུས་རྒྱུན་ལས་དང་ཁྱེད་རང་ཚོ་ཁ་མཐུན་བྱས་བྱས་བསྣམས་ཕེབས་རྒྱུ་ཞིག་རེད་འདུག་བ། འགྲོ་སྟངས་བྱས་པ་ཡིན་ན་ཁྲིམས་འཆར་ལངས་ཏེ་དེ་འདྲ་ཞིག་འཁྱེར་ཡོང་གི་ཡོད་པ་ཡིན་ན། དེ་དང་པོ་ཁྲིམས་ཞིབ་པ་ཆེ་བ་གསུམ་ལ་ཁྲིམས་འཆར་འདི་དེ་འདྲ་ཞིག་འཁྱེར་གྱི་ཡོད་ཕྱིན་ནས་མཁྱེན་རྟོགས་ཀྱི་ཡ་གི་སྙན་སེང་ཞུ་དགོས་ཀྱི་རེད་བ། སྙན་སེང་རྩ་བ་ཉིད་ནས་ཞུས་མི་འདུག་བ། སྙན་སེང་མ་ཞུས། འགྲོ་སྟངས་འགྲོ་ལུགས་བསྒྱུར་ནས་མ་ཕྱིན་པ་བྱས། ཐོབ་རྒྱ་སྒོ་རྒྱ་ཅིག་ལ་ཞོགས་ཀས་ཐོབ་རྒྱ་སྒོ་རྒྱ་ཅིག་ལ་འཁྱེར་ཡོང་ལབ་སང་འོས་བསྡུ་བྱེད་བཅུག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ཆུ་ཚོད་1་དང་ཙག་ཙམ་ཞིག་འགོར་མི་འདུག་བ། དེ་འདྲ་ཅིག་ནང་ལ་ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཕུད་བཞག་རོགས་ད། ཕུད་ཡིན་ལ་གྲོས་ཆོད་འདི་བཞག་རོགས་བ། གྲོས་ཆོད་འདི་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད་བ། པད་མ་འབྱུང་གནས་ལགས་ཁྱེད་རང་གིས་ཁ་སང་གསལ་བཤད་གནང་ཡས་ལ་མི་མང་གིས་སྡིངས་ཆ་སྒང་ལ་ག་རེ་གསུང་གི་འདུག་རེད་བ། ཨ་ནི། ཡིག་ཆ་ཨང་39་གྲོས་ཆོད་འདི་ནོར་མེད། འདི་གསུང་གི་འདུག་བ། ཨ་ནི་ཏོག་དབྱིབས་གནས་རིམས་དང་འབྲེལ་བའི་ཐོག་ནས། ཁྱེད་རང་གིས་གསལ་བཤད་ཞིག་གནང་གི་འདུག་བ། འདིའི་ནང་ལོགས་ལ་ངས་གནས་ཚུལ་གསལ་བཤད་འདི་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་བསམ་གྱི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་གསལ་བཤད་ཀྱི་གསལ་བསྒྲགས་འདི་ངེད་ཀྱི་ངོ་དེབ་སྒང་ལ་བཞག་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་དྲ་ཚིགས་སྒང་ལ་ང་ཚོའི་མི་མང་གིས་ད་ལྟ་སྒྲ་ཉན་ཡ་ཡོད་རེད། ཡིག་ཐོག་ནས་ཡོད་རེད། ཡིག་ངག་གཉིས་ཀྱི་ཐོག་ནས་ང་ཚོ་ལྟ་ཡ་ཡོད་རེད། ད་འདི་ཧམ་པ་བཤད་ནས་འགྲོ་ས་ཡོད་མ་རེད་བ། ད་ལྟ་དྲ་རྒྱའི་དུས་ཚོད་རེད་རེད་བ། སྤྱི་ཚོགས་དྲ་ལམ་གྱི་དུས་ཚོད་དྲ་རྒྱ་གི་དུས་ཚོད་ཆགས་སྡོད་དུས་ཧམ་པ་བཤད་ནས་འགྲོ་ས་ག་ཡོད་མ་རེད་བ། ད་དུང་ཧམ་པ་ཞེ་པོ་ཅིག་བཤད་གནང་གི་འདུག་བ། རྙོག་དྲ་ཐུག་ས་འདི་བཅའ་ཁྲིམས་དོན་ཚན་40་ནང་གསལ་གྱི་གསལ་བ་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་སྔོན་མ་དེ་ཚུགས་ཚར་བའི་རྗེས་ལ་ཟླ་བ་6་གི་ནང་ཚུད་ལ་ཚོགས་འདུ་གཉིས་པ་དེ་ཚུགས་དགོས་རེད་བ། འདི་མ་ཚུགས་ནས་སྤྱི་འཐུས་རྒྱུན་ལས་ཀྱིས་ཕར་འགྱངས་ཡིན་ཟེར་ལབ་ནས་སྤྱི་ཟླ་3་པ་བར་དུ་མར་ཕར་འགྱངས་ཀྱི་གསལ་བསྒྲགས་བཏང་རེད་བ། འདི་བཅའ་ཁྲིམས་དོན་ཚན་48་དེ་དགོས་རེད་བ། འདི་འགལ་གྱི་འདུག་བྱས་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྱེད་རང་ཚོ་ལ་མར་བཀའ་ཡིག་བཏང་གནང་འདུག་བ། ཡི་གེ་བཏང་གནང་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཟླ་བ་6་གི་ནང་ཚུད་ཚོགས་དགོས་ཀྱི་རེད་ད། ད་ད་ལྟ་པད་མ་འབྱུང་གནས་ལགས་ཁྱེད་རང་གིས་གསལ་བཤད་སྐྱོན་ཡ་བྱས་པ་ཡིན་ན་རྡ་རམ་ས་ལ་ལ་ཏོག་དབྱིབས་གནས་རིམས་དང་ཅིག་ཡ་ལ་བཙུགས་བྱས་གསལ་བཤད་མང་པོ་ཞིག་གནང་སོང་བ། གནས་སྟངས་འདི་མིན་པ་ང་ཚོ་ཚང་མས་ཤེས་ཀྱི་ཡོད་བ། སྐབས་དེ་དུས་ཧི་མ་ཅལ་གྱི་གྲོས་ཚོགས་ཚུགས་ཡོད་རེད། པན་ཇབ་ཀྱི་གྲོས་ཚོགས་ཚུགས་ཡོད་རེད། ཧ་རི་ཡ་ན་ཚུགས་ཡོད་རེད། རྒྱལ་སྤྱིའི་གི་ནང་ལོགས་ལ། འཛམ་བུ་གླིང་ནང་ལོགས་གྲོས་ཚོགས་260་ཙམ་ཞིག་གང་ལྟར་200་ལྷག་ཙམ་ཞིག་སྐབས་དེ་དུས་ཏོག་དབྱིབས་གནས་རིམས་ཀྱི་ནད་གཞི་འདི་འགྲོ་དང་འགྲོ་བཞིན་པའི་སྐབས་ལ་ཚུགས་འདུག་བ། ཚུགས་སྟངས་འདི་ཐབས་ཤེས་འདྲ་མིན་སྣ་ཚོགས་ཡོད་རེད་བྱས་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་ལམ་སྟོན་གནང་འདུག་བ། ཡར་ཡི་གེ་བཏང་མ། ག་ཚོད་ལམ་སྟོན་གནང་བ་ཡིན་ན་ཡར་རྩིས་མེད་བཏང་རྐྱང་བྱས་འགྲེལ་བཤད་ལོག་བཤད་བརྒྱབ་ནས་བེད་ཁོ་རང་། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལམ་སྟོན་གནང་རྒྱུ་དེ་ཚོ་རྩིས་མེད་བཏང་། བཅའ་ཁྲིམས་རྩིས་མེད་བཏང་བྱས་ནས་ཁྱོན་ནས་ཉན་མི་འདུག་བ། དེ་འདྲའི་ཉན་མེད་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ཁྱེད་རང་ཚོ་རྒྱུན་ལས་སྐབས་16་པའི་གི་11་མི་11་དེ་གི་དམ་བཅའ་འདེམས་བྱས་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ད་འོས་བླུག་ཡས་ཀྱི་ཐོབ་ཐང་དེ་འཕྲོག་རོ་བ། ད་འདི་ངས་གསལ་བོ་དྲན་གི་མི་འདུག་འོས་བླུག་ཡས་དམ་བཅའ་འདེམས་བྱས་གང་ལྟར་གང་རུང་གཅིག་གི་ཐོབ་ཐང་དེ་འཕྲོག་སོང་བ། ཉེས་ཆད་བཏང་རོ་བ། དེ་བཏང་དགོས་ཡས་དེ་ཁྱེད་རང་ཚོ་བཟོས་འདུག་བ། དེ་འདྲ་ཡིན་དུས་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་བ། བཅའ་ཁྲིམས་ཀྱི་སྒང་ལ་ང་ཚོ་སུ་བཅས་ཡོད་མ་རེད་བ། འདི་བཅའ་ཁྲིམས་འདི་འགལ་གྱི་ཡོད་པ་ཡིན་ན་འདི་འགལ་གྱི་འདུག་ཟེར་ནས་འདི་ལག་བསྟར་བྱེད་མཁན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་རེད་བ། ད་འདི་བྱེད་ཉེས་ཆད་ནས་ཟེར་ལ་བཅའ་ཁྲིམས་ལག་བསྟར་བྱེད་པ་ལ་ལྟ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གསུམ་ཆ་ལོ་འཕོ་འགྱུར་བཏང་ཡིན་ཟེར་ལ་ནི་ཏག་ཏག་བསྡད་མ་སོང་བ། བཏང་སྟངས་འདི་བཏང་སྟངས་བཏང་ལུགས་ཀྱི་བྱ་རིམ་ཆ་ཚང་ཞིག་འགྲོ་དགོས་ཀྱི་རེད་བ། གྲོས་འཆར་ཅིག་འཁྱེར་གྱི་ཡོད་པ་ན་གྲོས་འཆར་དེ་དང་པོ་ཉི་མ་ཁ་ཤས་ཅིག་གི་གོང་ལ་མར་བཏང་། ཁྲིམས་ཞིབ་ཁང་ཆེ་བ་དང་གཞན་གཉིས་ལ་སྙན་སེང་ཞུས། གྲོས་ཚོགས་ནང་ལོགས་ལ་སྔ་ས་ས་ནས་མར་བཀྲམ། བགྲོ་གླེང་གནང་། རེད་བ། དེ་ནས་ཐག་ཆོད་ཀྱི་མེད་པ་ན་ཚོགས་ཆུང་བཙུགས། ཞིབ་འཇུག་གནང་། ཚང་མ་གནང་དགོས་ཀྱི་རེད་བ། དེ་འདྲ་ཞིག་གནང་མ་སོང་བ། ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གནས་སྐབས་ཀྱི་རིང་ག་ཕྱག་ལས་ནས་མར་ལས་གནས་ནས་མར་ལས་ཀ་ཤོད་བྱས། རེད་བ། དེ་དཔེ་རྩ་དགོངས་ཞུས། ང་ཚོ་རྩ་དགོངས་བྱེད་འགྲོ་གི་ཡོད་ད། ད་ཡིན་ན་ང་ཚོ་དཔེ་རྩིས་སྤྲད་ཐོན་འགྲོ་གི་ཡོད་བྱས་བྱས་རྩ་དགོངས་གནང་ནས་ཕེབས་ཡོད་མ་རེད་བ། བོད་མི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་འགན་གནང་ནས་བཞུགས་ཡོད་རེད་དེ། གནས་སྐབས་རིང་ག་ཤོད་ནས་བཞག་རེད་བ། དེ་ཤོད་ནས་བཞག་དགོས་ཡས་ཀྱི་རྒྱུ་མཚན་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་བཙུགས་ཡ་འདི་ནང་ལ་ཞིབ་འཇུག་གནང་ཡས་ཀྱི་དུས་ཚོད་ཅིག་གོ་སྐབས་གནང་རེད་བ། དེ་གོ་སྐབས་དེ་དམ་འཛིན་གནང་ཐུབ་མ་སོང་བ། འདི་ལ་ལྡོག་སྟེ། བཀའ་ཤག་གོང་མ་དང་ཁ་མཐུན་བྱས་བྱས། ཁྱེད་ཚོ་གི་ཁྲིམས་ཞིབ་ཁང་པའི་ཁྲིམས་ཞིབ་པ་ཆེ་བ་དེ་ཚོ་གསར་པ་འཚོལ་ག་ཕྱིན་ཡིན་པ། གསར་པ་འཚོལ་ཡ་ག་བར་དང་པོ་འདི་ཚོ་ནག་ཉེས་ཡིན་དང་མིན་གྱི་ཐག་གཅོད་བྱ་རིམ་ཆ་ཚང་མ་འགྲོ་གི་བར་དུ་ཁྲིམས་ཞིབ་པ་གསར་པ་བསྐོ་ཡ་དང་འཚོལ་ཡ་གི་གནས་སྟངས་ཤིག་མེད་པ། ཡིན་ནའི། དམིགས་ཡུལ་ངེས་ཅན་ཞིག་འཁྱེར་བྱས། རྦད་ཁོ་རང་པི་ཡིན་བསམ་ནས་ཁྲིམས་འགལ་གྱི་གྲོས་ཆོད་དེ་འདྲ་བཞག་འདི་བཞག་པ་མ་ཚད་པའི་གི་བཀའ་སྤྱི་གཉིས་ཀྱི་ཁྲིམས་ཞིབ་པ་ཆེ་བ་གི་མི་འགྲོ་འཚོལ་ག་ཐབས་ཤེས་བཏང་ཡ་དང་མི་འགྲོ་དེ་ཚོ་སུ་སུ་ཡིན་མིན་ང་ཚོ་སྤྱི་ཚོགས་ནང་ལ་ག་ལ་གང་འཚམ་གསལ་བོ་ཆགས་སོང་བ། ཡིན་ན་དེ་ཚོ་ལམ་ལྷོང་བྱུང་མ་སོང་བ། མི་སུ་བྱས་ཡ་དོན་ངན་རག་མ་སོང་བ། ཁྲིམས་ཞིབ་པ་ཆེ་བ་བྱེད་ཀྱི་ཡིན་ཟེར་ལབ་མཁན་བྱུང་མ་སོང་བ། མི་མང་པོ་ཅིག་ལ་བཀའ་ཤག་གོང་མའི་གི་བཀའ་ཤག་སྐབས་15་པའི་གི་འབོད་སྐུལ་ཞུས་འདུག་བ། ཚང་མ་ལོག་ཕྱིར་འཐེན་རྒྱག་འདུག་བ། ཕྱིར་འཐེན་རྒྱག་གི་རེད་བ། ཁྲིམས་འགལ་གྱི་དེ་འདྲ་རྐུབ་བཀྱག་ཅིག་གང་དེ་ག་ཡོང་མ་རེད་བ། དེ་གནད་དོན་གཅིག་གཙང་མ་མ་བཟོས་པ་བྱས། ཁྲིམས་འགལ་གྱི་ཐོག་ནས་ཁྲིམས་དཔོན་གསུམ་ཕུད་ཆོག་གི་མེད་ན་རེད་བ། འཕོ་འགྱུར་བཏང་། དེ་འདྲའི་གཅིག་གི་རྐུབ་བཀྱག་ཅིག་སྒང་ལ་ད་དཔེ་ལབ་རྒྱུ་གླེང་རྒྱུ་སྟོབས་ནག་འདི་ཡོད་རྒྱུ་ཅིག་སྒང་ལ་མི་གཅིག་ཤོག་ལབ་པ་ན་སུ་ཡོང་གི་རེད་ད། སོ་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 རྫབ་དོང་ལ་མཆོང་ག་ཡོང་གི་མ་རེད་བ། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་མི་རག་མེད་བ། ཨ་ཅེ་འུ་ཐུག་བྱས། ད་མཐའ་མ་དེ་ལ་དམ་བཅའ་ཕུལ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་བོད་མི་སྒྲིག་འཛུགས་འདི་འཐོར་བཤིག་མ་འགྲོ་ཡས་ཀྱི་ཆེད་དུ། ཁྲིམས་ཞིབ་པ་ཟུར་པ་མང་པོ་ཅིག་བྱས། གཞུང་གི་གཞུང་ཞབས་ཟུར་པ་མང་པོ་ཅིག་སྤྱི་ཟུར་མང་པོ་ཅིག་བཀའ་ཟུར་མང་པོ་ཅིག་མི་མང་གི་ནང་ནས་སྙན་ཞུ་སྟོང་ཕྲག་མང་པོ་ཡར་ཕུལ་བྱས། ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ལ་འབོད་སྐུལ་ཞུས་བྱས། ད་ལས་གནས་ལ་ཡར་རང་འཇགས་ཕེབས་རོགས་བྱེད་ཟེར་འབོད་སྐུལ་ཞུ་རྒྱུ་རེད་བ། འདི་མ་ཚད་པའི་གི་ངས་གསལ་བོ་ཅིག་ག་རེ་ཞུ་ཡས་ཞུ་བ་ཡིན་ན། ཚོགས་ཟུར་པད་མ་འབྱུང་གནས་ལགས་ལ་རེད་བ། ཁྱེད་རང་གིས་ཁྲིམས་འགལ་གྱི་ཡིག་ཆ་ཨང་339་འདི་འགྲིག་བསྡད་ཡོད་གསུང་གི་འདུག་རེད་བ། འདི་སྤྱི་འཐུས་བྱེ་བྲག་པ། ཆོས་ལུགས་བྱེ་བྲག་པ་ཅིག་གིས་གྲོས་ཆོད་བཞག་རྒྱུ་མ་རེད། ཆོལ་ཁ་བྱེ་བྲག་པ་ཅིག་གིས་མ་རེད་ཟེར་ལབ་ནས་གསུང་གི་འདུག་འདི་ག་རེ་གསུང་གི་ཡོད་རེད། ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་དང་གང་ཟག་གཅིག་གིས་ཐག་གཅོད་བྱེད་ཡས་དེ་འདྲས་ང་ཚོ་བཅའ་ཁྲིམས་ནང་ཡོད་རེད་བས། ལམ་ཁ་དེ་འདྲས། ཞལ་གཅིག་ནས་བཀའ་མོལ་གཉིས་གསུང་གི་འདུག་བ། ང་ཚོའི་དམངས་གཙོ་ཡང་དག་པ་རེད། ང་ཚོའི་དམངས་གཙོ་དེ་ཡང་དག་པ་རེད་གསུང་གི་འདུག་དམངས་གཙོ་ཡང་དག་པ་ཡིན་ན་དམངས་གཙོ་གཏོར་ཡས་དང་མ་ཆོག་ཡས་ཅེས་བཅའ་ཁྲིམས་ལ་དཔེ་རྩིས་མེད་རྡོག་རོལ་བཏང་ཡས་ཀྱི་དམངས་གཙོའི་ནང་གསལ་བསྡད་ཡོད་རེད། འདི་དམངས་གཙོ་ཡང་དག་པ་རེད་བས། ངས་འདི་དྲི་བ་བཏང་གི་ཡོད་ད། འདི་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་རེད་བས། དམངས་གཙོ་ཡང་དག་པའི་ནང་ལོགས་ལ་ཡ་རབས་བཟང་སྤྱོད། བཅའ་ཁྲིམས་ལ་བརྩི་བཀུར་ཞུ་བའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད། བཅའ་ཁྲིམས་ཀྱི་འོག་ལ་བསྡད་ནས་ལས་ཀ་བྱེད་དགོས་ཀྱི་རེད་བ། འདི་ཕྱག་ལས་འདི་གནང་མ་སོང་བ། ད་འདོད་འདི་འགྲིག་བསྡད་ཡོད་གསུང་གི་འདུག་བ། ལར་ནས་གསུམ་ཆ་གཉིས་ཀྱིས་བཞག་ཡོད་རེད་དེ། སྤྱི་འཐུས་22་ཀྱི་མཚན་བཀོད་སྙན་ཞུ་ང་ཚོའི་གི་ཐག་གཅོད་བྱེད་རྒྱུ་གྲོས་ཆོད་བཞག་རྒྱུ་འདི་མཚན་རྟགས་རྒྱབ་རྒྱུ་འདི་ང་ཚོས་ནོར་བཞག་ཟེར་ལབ་ནས་སྤྱི་འཐུས་22་ཀྱིས་མཚན་རྟགས་བསྐྱོན་བྱས་ཁྲིམས་ཞིབ་ཁང་ལ་ཡར་ཕུལ་ཚར་འདུག་བ། ད་གསུམ་ཆ་གཉིས་ག་པར་འགྲོ་སོང་། ཊུ་ཐར་ཌི་ལབ་ཡ་དེ་ག་པར་ཕྱིན་སོང་། ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་ལོ་བརྒྱུད་རིམ་ཆ་ཚང་ཅིག་མི་མང་གིས་ཤེས་དགོས་རེད། ད་འགྲེལ་བཤད་ལོག་བཤད་ག་རེ་རྒྱབ་པ་ཡིན་ནའི་རེད་བ། ཁུངས་འཁྱོལ་གྱི་མ་རེད་བསམ་གྱི་འདུག་ད་ནག་རུ་ནག་རུ་འགྲོ་ཡ་མ་གཏོགས་ཅིག་དཀར་འདོན་འགྲོ་ཡ་ཡོད་མ་རེད་བསམ་གྱི་རེད་བ། ད་ཡིན་ནའི་ཁྱེད་རང་ཚོ་ལ་གདེང་ཚོད་ཅིག་ཡོང་གི་རེད། ཡོང་གི་ཡོད་ཀྱི་རེད། མི་མང་ལ་ཀྱག་ཀྱག་བྱས། ལས་ཀ་དེ་འདྲས་ཀྱི་ཚབས་ཆེན་བྱས་བྱས་ད་འདོད་སྤོབས་པ་དང་གདེང་ཚོད་དེ་འདྲས་ཀྱི་ཐོག་ནས་མཛད་སྒོ་དེ་འདྲ་ལ་མཉམ་ཞུགས་བྱེད་ཡ། ངས་དེ་གདོང་པ་བསྟན་ཐོག་ནས་ཡོང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད། དངོས་གནས་གཅིག་གི་མངའ་རིས་སྤྱི་མཐུན་གྱི་ནང་ལོགས་ནས་མགོ་ཚོས་ལ་མ་ཚོས་ལ་བྱས་ངན་པ་ལག་འབྲེལ་བྱས་ནས་ཁྱེད་རང་ཚོ་ལ་གཟེངས་རྟགས་ཕུལ་གྱི་ཡིན་ཟེར་ལ་འདི་འདྲས་ཀྱི་གཅིག་མགྲོན་ཤོག་སླེབས་ཀྱི་ཡོད་ནའི་ང་ཚོ་དགོས་ཡ་མི་འདུག་གསུང་དགོས་ཀྱི་རེད་བ། དེ་ཚོ་སྤུ་གུ་ཆུང་ཆུང་མ་རེད་བ། ད་ལྟ་དུས་ཚོད་སྐོར་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་དེ་འདྲས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྙན་ཤོག་ལ་འཁྱོལ་བ་ན་ག་རེ་ཆགས་ཀྱི་རེད་དེ། རེད་བ། དེ་འདྲས་བྱས་བྱས་དངོས་གནས་བྱས་ན་ད་རིང་འདི་ལ་མཛད་སྒོ་འདི་ལ་བཅར་མ་དགོས་མཁན་འདྲ་བོ་ཅིག་ཡོད་རེད། དངོས་གནས་ཅིག་ཉམས་མྱོང་དང་དགུང་ལོའི་བབ་དང་མཁྱེན་ཡོན་དང་ཅིག་ཞེ་པོ་ཡོད་གསུང་གི་ཡོད་རེད་བ། བཅའ་ཁྲིམས་སྒང་ལ་ཞེ་པོ་ཅིག་རྒྱུས་མངའ་ཡོད། ལོ་30 40་ཙམ་ཅིག་གང་ལྟར་སྤྱི་འཐུས་ཀྱི་ནང་ལོགས་སྤྱི་འཐུས་གནང་ཚོགས་གཙོ་གནང་རེད་བ། ཡོད་རེད་དེ་དགོངས་པ་དེ་འདྲས་ཅིག་བཞེས་མ་ཐུབ་པ་དེ་ངས་ཐབས་སྐྱོ་བོ་ཞེ་པོ་རེད་བསམ་གྱི་འདུག་ཧ་ཅང་གི་ངས་ཐབས་སྐྱོ་བོ་བློ་ཕམ་ཡོད་ཟེར་ནས་ཞུ་ཡ་ཡིན་རེད་བ། མཐའ་གཅིག་ཏུ། དེ་མ་ཚད་པའི་ངོ་རྒོལ་ཡོད། དེ་འདྲས་ཀྱི་ཅིག་བཀའ་མོལ་ཚབས་ཆེན་པོ་ཞེ་པོ་དེ་འདྲ་གནང་གི་འདུག་བ། ད་ཡིན་ལ་མིན་ལ་ད་འདོད་ཅིག་ད་དགྲ་དགའ་གཉེན་སྡུག་བཀའ་མོལ་གནང་ནས་ཕེབས་ཀྱི་འདུག་བ། ཧ་ཅང་གི་ཐབས་སྐྱོ་བོ་རེད་དེ། མངའ་རིས་ནང་ལོགས་ནས་མི་མང་བརྒྱ་ཆ་99་དེ་ད་གསལ་བོ་ཤེས་ཀྱི་ཡོད་རེད། རེད་བ། ཉུང་ཤས་ཅིག་མགོ་ཚོས་ལ་མ་ཚོས་ལ་བྱས་ད་ང་ཚོ་མངའ་རིས་མི་ཡིན་ན་ཅིག་རེད་ལབ་ནས་དེ་འདྲས་མ་རེད་བ། དངོས་ཡོད་གནས་ཚུལ། རེད། ང་ཚོ་མངའ་རིས་མི་མངའ་རིས་ཀྱི་བདག་པོ་རྒྱག་དགོས་ཀྱི་རེད། སོ་སོའི་མི་ལ་སོ་སོས་ཆེ་མཐོང་བྱེད་དགོས་ཀྱི་རེད། དེ་མོས་མཐུན་བྱེད་ཀྱི་ཡོད་རེད། རེད་བ། ད་ལྟའི་གི་གང་ཟག་གཉིས་དེ་ལ་འཕྲོས་པའི་གི་ང་ཚོ་མངའ་རིས་ནང་ལ་གནད་ཡོད་མི་སྣ་ག་ཚོད་ཡོད་རེད། རེད་བ། ཁ་སང་སྔོན་མ་ངེད་ཀྱི་སྐད་ཆ་བཤད་རྒྱུ་གཅིག་གི་ནང་ལོགས་ལ་ངས་ལུང་འདྲེན་བྱས་ཡིན། འདི་ལ་འཕྲོས་པའི་གི་གཞུང་གི་གཞུང་ཞབས་གནང་བྱས་མི་ཚེ་ཧྲིལ་བོ་གང་ཚང་གཞུང་ཞབས་གནང་དྲུང་ཆེ་གནས་རིམ་བར་དུ་གནང་བྱས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཆགས་ནས་སྐུ་ངོ་ངག་དབང་འཕེལ་རྒྱས་ལགས་ཡོད་རེད་བ། མངའ་རིས་སྤྲུལ་ནས་མ་ཐར་བ། ད་དེ་ཚོ་མིའི་གྲངས་ཀ་ལ་འདུས་པས། ག་བ་ཡོད་རེད་ད། སྤྱི་ཚོགས་ནང་རྙོག་དྲ་བསླངས་ཡོད་རེད་པས། ཕྱག་ལས་གནང་བའི་གི་ཡུན་རིང་ལ་མགོ་ལོག་དེ་འདྲ་བརྩིས་ཡོད་རེད་པས། བཀྲ་ཤིས་ལོ་ལེགས་ཀྱི་ཐོག་ནས་བགྲེས་ཡོལ་ལ་ཕེབས་རེད་པ། སྐྱབས་མགོན་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་ག་ཚོད་ཀྱི་ཐོག་ནས་མཇལ་ཁ་གནང་སོང་། དེ་ཚོ་ང་ཚོའི་གི་མངའ་རིས་སྤྱི་མཐུན་གྱི་རྒྱུན་ལས་དང་ཚོགས་གཙོ་ཡིན་ལབ་མཁན་ཁྱེད་ཚོ་ཤེས་ཀྱི་ཡོད་མ་རེད་པས། དེ་ཚོ་མངའ་རིས་མི་མ་རེད་པས། རེད་པ། དངོས་གནས་ཀྱི་གཞུང་གི་ཞབས་ཕྱི་རྒྱལ་བ་རིན་པོ་ཆེ། རེད་པ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ལ་དགའ་ལྡན་ཕོ་བྲང་གི་གཞུང་གི་བར་ལ་ཕྱག་ལས་གནང་ཡོད་རེད་པ། ཁོང་ཚོས་ཀྱི་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མ་གནང་གི་བར་དུ་ལ་དེ་འདྲས་ཀྱི་གནང་མྱོང་ཀྱོག་གི་གང་ཟག་ངག་དབང་འཕེལ་རྒྱས་ལགས་ཡོད་རེད་པ། སྐུ་ངོ་ངག་དབང་འཕེལ་རྒྱས་ལགས། དེ་ནས་དགེ་བཤེས་ལྷག་རྡོར་ལགས་ཡོད་རེད་པ། སྐུ་ངོ་བཀའ་བརྒྱུད་ལགས་ཡོད་རེད་པ། སོག་སྟོད་དངོས་གྲུབ་རྡོ་རྗེ་ལགས་ཡོད་རེད་པ། གནད་ཡོད་མི་སྣ་ག་ཚོད་འདུག་ད། སྐུ་ངོ་འཇིགས་མེད་འབྱུང་གནས་ལགས་ཡོད་རེད། བློ་བཟང་ཤཱསྟྲི་ལགས་ཡོད་རེད། ང་ཚོ་མངའ་རིས་ནང་ལོགས་ནས་དངོས་གནས་ཅིག་ཕྱག་ལས་གནང་དུས་གནང་བཞག་ས་ལ་བཞག་ནས་ག་འདྲའི་བྱས་ནས་ཕེབས་སོང་། ད་ད་ལྟ་གཞུང་གི་བདག་པོ་སྐྱོན་གྱི་འདུག་ཨ། ལྡི་ལི་དོན་གཅོད་སྐུ་ཚབ་དོན་གཅོད་ལ་མངའ་རིས་ཀྱི་སྐུ་ངོ་བློ་བཟང་ཤཱསྟྲི་ལགས་བསྐོས་སོང་བ། སྤྱི་ཚོགས་ནང་ལ་རྙོག་དྲ་བསླངས་ཡོད་རེད། ལབ་གླེང་དེ་འདྲ་བཟོས་ཡོད་རེད་པས། མངའ་རིས་ནང་ལོགས་ནས་མི་རྫོགས་ཡོད་མ་རེད་པ། ཁོ་གཉིས་ཀྱིས་སྤྱི་འཐུས་བྱས་ཡོད་རེད་མ་གཏོགས་ཅིག་འདི་ལས་འཕྲོས་པའི་ག་རེ་གནང་ཡོད་རེད། སྤྱི་འཐུས་ལས་འཕྲོས་པའི་རེད་པ། ཐོབ་རྒྱག་གོ་རྒྱག་འཛེགས་ནས་སྤྱི་འཐུས་ཆགས་ཀྱོག་རེད་པ། སྐུ་ངོ་ཆགས་ཀྱོག་དེ་འདྲ་མ་གཏོགས་ཐེམ་པ་རིམ་འཛེགས་ཆགས་ནས་ཡར་སླེབས་ཀྱོག་དེ་འདྲ་མིན་པ། དེ་ཚོ་ཚང་མ་ལོ་ནོར་བསྡད་ཀྱི་ཡོད་རེད། འགྲེལ་བཤད་ལོག་བཤད་རྒྱག་གི་ཡོད་རེད། ད་རྦད་ཁོ་རང་ད་འདོད་མངའ་རིས་མི་ཉམ་ཆུང་རེད། ང་ཚོའི་མི་ལ་ང་ཚོས་སྤྲད་ཆོག་གི་རེད། གཟེངས་རྟགས་སྤྲད་ཆོག་གི་རེད་པ། མདོག་མདོག་དེ་འདྲའི་གི་འགྲེལ་བཤད་རྒྱབ་ཀྱི་འདུག་བ། ཁ་སང་མངའ་རིས་ཚོགས་གཙོའི་ཐོག་ནས། ཏག་ཏག་བསྡད་ཀྱི་ཡོད་མ་རེད་འགྲེལ་བཤད་དེ་ཚོ། བདག་པོ་རྒྱག་གི་འདུག་ན་བདག་པོ་རྒྱག་དགོས་ཡས་མི་དེ་ཚོ་མ་རྒྱག་པ་བྱས། ད་སྤྱི་ཚོགས་ནང་རྙོག་དྲ་ལུང་པ་གང་བསླངས་ཀྱོག་དེ་ཚོ་ཆེད་མངགས་དེ་ངན་པ་ལག་འབྲེལ་བྱས་བྱས་ད་ག་རེ་ཆགས་ཀྱི་འདུག་ད་གནས་སྟངས་ག་རེ་ཆགས་སོང་། བརྙན་ཐུང་དེ་ཚོ་དང་པར་རིས་དེ་ཚོ་ནང་ག་རེ་ཆགས་ཀྱི་འདུག་རེད་བ། གནད་ཡོད་མི་སྣ་དེ་འདྲས་སླེབས་བསྡད་འདུག་བ། ངས་དེ་ཚོ་ཐབས་སྐྱོ་བོ་རེད་བསམ་གྱི་འདུག་མཁྱེན་དགོས་ཀྱི་རེད་བ། ད་དེ་ཚོ་གི་དམིགས་ཡུལ་དང་རྒྱབ་ལྗོངས་ག་འདྲས་རེད། སྤྱི་ཚོགས་ནང་ལ་དྲ་ལམ་ནང་ལོགས་ལ་ཨམ་ཅོག་ཉན་གྱི་ཡོད་མ་རེད་པས། གནས་ཚུལ་ཤེས་ཀྱི་ཡོད་མ་རེད་པས། ཤེས་བཞིན་དུ་ཡོང་གི་ཡོད་རེད་བ། དེ་ཆེད་མངགས་སོ་སོའི་གི་སྤུན་ཀྱག་དང་ཕ་མ་སྤུན་ཀྱག་དང་ནང་མི་གི་འབྲེལ་བ་ཅིག་ཡོད་སོང་ན་བོད་མི་རིགས་དང་རྒྱལ་ཁབ་དང་རྩ་དོན་ལ་བསམ་བློ་བཏང་གི་མི་འདུག་བ། ཡ་རབས་བཟང་སྤྱོད་ལངས་ཏེ་ག་བ་སླེབས་ས། ཧ་ལས་པའི་ཐབས་སྐྱོ་བོ་རེད་བསམ་གྱི་འདུག་གནད་ཡོད་མི་ཡིན་ལབ་དེ་ངས་དེ་འདྲས་ཀྱི་ཡ་གི་གྲལ་བསྒྲིགས་བསྡད་འདུག་བ། ཐབས་སྐྱོ་བོ་རེད་ད། སྤྱི་ཚོགས་ཞབས་ཕྱི་ཞུས་ཡིན། ཉམས་མྱོང་ཡོད་ཀྱོག་རེད། ཤེས་ཡོན་ཡོད་ཀྱོག་རེད། སློབ་ཟུར་རེད། སློབ་སྤྱི་ཟུར་པ་རེད་ལབ་མཁན་དེ་འདྲས་འདུག་ད། ང་ཚོས་མིག་ལྟ་ནས་བསྡད་ཡོད། སུ་དང་སུ་ལག་འབྲེལ་བྱེད་ཀྱི་འདུག་ཁྱེད་ཚོ་ག་འདྲས་ག་འདྲས་བྱེད་ཀྱི་འདུག་འགྲོ་སྟངས་བསྡད་སྟངས་ལག་འབྲེལ་སུ་དང་བྱེད་ཀྱི་འདུག་ང་ཚོ་ཆ་ཚང་ཤེས་ཀྱི་ཡོད། མངའ་རིས་མི་མང་གི་རེད་བ། དེ་འདྲས་ཡིན་དུས་བདག་པོ་རྒྱག་དགོས་ཡས་ཀྱི་མངའ་རིས་མི་མང་བདག་པོ་མ་རྒྱབ། རེད་བ། བཟང་སྤྱོད་དང་ཚང་མ་རྒྱས། ཐ་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་གཏོར་ནས་འགྲོ་མཁན་ལ་ད་བྱ་དགའ་ཡིན་ན་གཞན་ཡིན་ལབ་ནས་ད་ཆེད་མངགས་སྡིངས་ཆ་བཟོས་ནས་སྤྱི་ཚོགས་ནང་རྙོག་དྲ་བསླང་གི་འདུག་བ། དེ་ང་ཚོ་ད་ལྟ་ཡ་གི་སྤྱི་འཐུས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་སྐུ་ཞབས་10་དེ་དང་མདོ་སྟོད་སྤྱི་འཐུས་ཀྱི་རྙོག་དྲ་བསླངས་བྱས་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ག་ཚོད་བཟོ་གི་འདུག་ཆེད་མངགས་མི་མང་ནང་ཕྱིན་བྱས་འཁྱོག་བཤད་ལོག་བཤད་ག་ཚོད་བྱེད་ཀྱི་འདུག་ད་ད་ལྟའི་ཁྲིམས་འགལ་ཡིག་ཆ་ཨང་33་བསྡད་ཡོད་ཟེར་ན་མན་མ་སྐུ་ཞབས་དེ་ཚོ་བཤད་འགྲོ་བསྡད་ཀྱི་འདུག་བ། ཚབས་ཆེན་རེད་བ་དེ་ཚོ། ངོ་ཚ་ཁྲེལ་གཞུང་མེད་པའི་ལས་ཀ་རེད་བ། ངས་ནམ་རྒྱུན་ནས་ཞུས་བསྡད་རེད། གཞུང་གི་གསོལ་ཕོགས་དེ་བཞེས། གོ་གནས་དང་མིང་དང་མཚན་གནས་ཚང་མ་ལེན། འཛམ་བུ་གླིང་ཨ་རི་དང་ཡུ་རོབ་ཚང་མ་ལ་འཁྱམ། ལས་ཀ་བྱས་ཏེ་བོད་མི་སྒྲིག་འཛུགས་ལ་ད་གང་ལྟར་འགོག་རྐྱེན་རང་བྱས་བྱས་དཀའ་ངལ་ཅིག་བཟོས་ཡོང་གི་འདུག་བ། དེ་འདྲ་ཡིན་དུས་སྲིད་སྐྱོང་སུ་ལ་རྒྱབ་སྐྱོར་ཞུས་མ་ཞུས་སྐད་ཆ་མ་རེད། ད་དེ་ཚོ་ཁྱོན་ནས་ང་ཚོ་ཆོལ་ཁ་ག་རེ་ཡིན་མིན་སྐད་ཆ་མ་རེད། དེ་བོད་སྤྱི་པའི་གི་དོན་དག་རེད། དེ་སྐད་རྒྱག་དགོས་སྐོར་ང་ཚོ་མངའ་རིས་མི་མང་ཡིན་ན་སྐད་རྒྱག་གི་རེད། དེ་མངའ་རིས་མི་མང་གིས་ག་ལེ་ག་ལེ་གསལ་བོ་བཟོས་ཡོང་གི་རེད་བསམ་གི་འདུག་རེད་བ། དེ་འདྲ་ཡིན་དེ་དུས་ཁ་སང་ཚེས་པ་7་གི་ཉིན་མོ་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་པད་མ་འབྱུང་གནས་ལགས་ཀྱིས་བཀའ་མོལ་གནང་སྟངས་དེ་ཧང་སང་ཧོན་འཐོར་དགོས་ཡས་ཤིག་ད་ལྟ་ཡིན་ནའི་འགྲེལ་བཤད་ལོག་བཤད་བརྒྱབ་ན་ནོར་མེད་ཟེར། ད་ནོར་མེད་ན་ངེད་ཀྱི་སྒང་ལ་ལུང་འདྲེན་བྱེད་རྒྱུ་འདི་ཚོ་རྣམ་པ་ཚོ་གསལ་བཤད་གནང་ཡ་ཡོད་ན་གནང་ཞུ་དང་། ལན་འདེབས་གསལ་བཤད་གནང་ཞུ་དང་། ང་ཚོ་སྐད་ཆ་བཤད་ཆོག་གི་རེད། རེད་བ། ཁྲིམས་དཔོན་གསུམ་དེ་བྱ་རིམ་ཆ་ཚང་ནོར་བསྡད་ཡོད་རེད་བ། གྲོས་ཚོགས་ཚུགས་དགོས་ཀྱི་འདུག་ཅེས་བྱས། བཅའ་ཁྲིམས་དང་འགལ་འགྲོ་གི་འདུག་བཅའ་ཁྲིམས་དོན་ཚན་40་དང་ཏག་ཏག་བསྡད་ཀྱི་མི་འདུག་ཚུགས་ན་ཚུགས་སྟངས་ཡོད་རེད། ལམ་སྟོན་ཡང་བྱས་ནས་ཆ་ཚང་ཞིག་གནང་འདུག་བ། ཁྲིམས་ཞིབ་པ། ཁྲིམས་ཞིབ་ལྷན་ཁང་ནས་ལམ་སྟོན་ཆ་ཚང་ཞིག་གནང་འདུག་བ། ད་དུང་ཉན་འཇོག་རྒྱུན་ནས་མ་བྱེད་བྱས་བེད་ཡ་རྩལ་བརྒྱབ་ནས་སྤྱི་འཐུས་གྲོས་ཚོགས་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་ན་ཅི་ཡིན། ང་ཚོ་དབང་ཆེ་ཤོས་ཡིན། ཁྱེད་ཚོ་བལྟས་ཤོག་འཕོ་འགྱུར་བཏང་དགོས་ཟེར་ནས་བེད་འགྲེལ་ལོག་ལུང་པ་གང་བྱེད་བྱས། ད་སྤྱི་འཐུས་གྲོས་ཚོགས་ནང་ལ་བྱ་རིམ་འདི་ག་འདྲའི་བྱས་ནས་ཕྱིན་སོང་། ཚོགས་ཆུང་བཙུགས་མ་སོང་བ། དུས་ཚོད་ཐུང་ཐུང་ཞིག་ནང་འོས་བསྡུ་བྱས་ལབ་སང་བྱས་སོང་བ། འདི་གསུམ་ཆ་གཉིས་མ་གོ་བཞི་ཆ་གཉིས་བཞག་ཡོད་ནི་རེད། རེད་བ། བརྒྱ་ཆ་100་གི་བཞག་ཡོད་པ་ནི་དེ་ཁས་ལེན་ཐུབ་མ་རེད། ད་ང་ཚོས་རྩ་བ་ཉིད་ནས་ གསུམ་ཆ་གཉིས་ཧང་སང་ཡ་ཁ་ཁ་ཡོད་མ་རེད། གསུམ་ཆ་གཉིས་སྐོར་བསྡད་ཡོད་མ་རེད། ངས་གོང་དུ་ཞུས་སོང་བ། དེ་འདྲ་ཡིན་དུས་བཀའ་མོལ་གནང་དུས་གཟབ་གཟབ་གནང་རོགས་གྱིས། ད་འདིའི་རིགས་འདི་ཚོ་སྡིངས་ཆ་འདི་འདྲའི་ཆེད་མངགས་ཚོགས་པ་སྐྱིད་སྡུག་ག་རེ་ཡིན་པ་ཡིན་ནའི་ཞུ་གི་ཡོད་ད། ད་ལྟ་ཁེ་ན་ཌ་ལ་གཅིག་བྱེད་དགོས་རེད་ཟེར་ལབ་ན་ཁེ་ན་ཌ་ལ་གནས་སྡོད་བྱེད་མཁན་སྔོན་མ་སྤྱི་འཐུས་ཟུར་པ་ཡིན་ན་ཅིག་རེད་ལབ་ཀྱི་འདུག་ཀུན་དགའ་ཚེ་རིང་གིས་སྐད་ཆ་བཤད་རྒྱུ་འདྲ་ཅིག་ངས་ཀྱིས་གོ་སོང་། ད་ཕ་ནི་པ་གཅིག་བྱེད་ཀྱི་ཡོད་ཟེར་ལབ་ན་རྐྱེན་ངན་ད་དགའ་རོགས་ཤོར་ཤག་མི་གཅིག་ག་ཡོང་མཁན་མི་འདུག་གཉིས་ཡོང་མཁན་མི་འདུག་ཡོང་མཁན་རག་གི་མ་རེད་བ། དེ་ཇུས་ངན་དེ་འདྲས་བྱས་ལས་ཀ་ངན་པ་དེ་འདྲས་བྱས་ན་བོད་མི་སྒྲིག་འཛུགས་གཏོར་མཁན་ལ་ད་ཐུགས་རྗེ་ཆེ་ཞུ་ལམ་དང་ལུགས་སྲོལ་ཞིག་ཡོད་རེད་བས། གཞན་གཟེངས་རྟགས་ཕུལ་ན་འགྲིག་གི་རེད། ཁོང་དངོས་གནས་ཅིག་གཟེངས་སུ་ཐོན་པའི་ཕྱག་ལས་གནང་ཡོད་ན་ང་ཚོ་སྐད་རྒྱག་དགོས་ཁ་ཁ་མེད། གང་ཟག་ལ་ང་ཚོ་སྡང་ཟུག་བྱེད་དགོས་དང་མ་དགའ་བ་བྱེད་དགོས་རྩ་བ་ཉིད་ནས་མེད། ད་ད་ལྟ་ཁེ་ན་ཌར་ཅིག་བྱེད་དགོས་རེད་ཟེར་གི་འདུག་བ། ད་སུས་བྱེད་ཀྱི་འདུག་ག་རེས་བྱེད་ཀྱི་འདུག་ཀུན་སློང་བྱེད་མཁན་དེ་ཚོ་མི་རྩ་ཚང་ཞིག་རེད་འདུག་བས། ཁ་སང་ཁེ་ན་ཌ་ནས་སྐུ་ཚབ་རེད་ལབ་ནས་མི་གཉིས་སླེབས་བསྡད་འདུག་བ། གཅིག་ཁོ་རང་ཚོ་སྤུན་ཀྱག་རེད་འདུག་བ། ཁེ་ན་ཌ་མངའ་རིས་ཀྱི་ཐེབས་རྩ་ཡིན་ན་ཅིག་ཡོད་རེད་ཟེར་གི་འདུག་འདི་མི་མང་གི་མངོན་འདོད་རེད་བས། ཁྱོད་ཚོ་མི་མང་གྲོས་ཆོད་བཞག་ནས་རྒྱུགས་ཟེར་ལབ་ནས་བཏང་ཡོད་རེད་བས། རེད་བ། དེ་ཚོ་ཚང་མ་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལས་ཀ་ག་རེ་བྱེད་པ་ཡིན་ན་མི་མང་གི་མངོན་འདོད་དང་མཐུན་པའི་ཐོག་ནས་ལས་ཀ་མ་བྱེད་པ་ཡིན་ན། ད་རང་སྣང་གང་དྲན་བྱས་ནས་ཕྱིན་པ་ཡིན་ན། ད་ལྟ་དུས་རབས་21་དེ་ལ་ཁུངས་འཁྱོལ་ཐབས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འདྲས་ཀྱི་ཐོག་ནས་རེད་བ། ད་རིང་དངོས་གནས་ཅིག་ཚོགས་ཟུར་པད་མ་འབྱུང་གནས་ལགས་ཀྱིས་ཕ་གིར་བཀའ་མོལ་གནང་རྒྱུ་དེ་ཧང་སང་ཧོན་འཐོར་དགོས་ཡ་ཅིག་ད་ཨ་ཅརྱ་ཡེ་ཤེས་ཕུན་ཚོགས་གནས་སྟངས་དེ་ངས་ཞེ་དྲག་ཞུ་དགོས་ཀྱི་མི་འདུག་དོ་བདག་ཁོ་རང་དོན་བྱས་སྐད་འབོད་ག་ཚོད་བརྒྱབ་སོང་། རེད་བ། གནས་སྟངས་ག་རེ་ཆགས་སོང་། ད་དེ་ཞབས་འདྲེན་ཞུ་ཅིག་བཞག་སོང་བ། ད་དངོས་གནས་གདོང་པ་ལ་ཁོ་མིའི་གི་ཤ་དང་ཁྲག་ཡོད་ན་དངོས་གནས་གདོང་པ་བསྟན་མ་ནུས་ཡ་འདྲ་བོ་ཅིག་རེད་བ། ད་འདོད་མི་མང་པོ་ཅིག་སྐྱོར་བྱས་ལག་པ་བརྡབ་བྱས་བྱེད་བསྡད་ཀྱི་འདུག་བ། ངས་དེ་ཚོ་དངོས་གནས་ང་ཚོ་ད་སོ་དེ་སྐམ་པའི་དུས་ལ་སླེབས་ཀྱི་འདུག་བསམ་གྱི་འདུག་ཧ་ལས་པའི་གི་ཐབས་སྐྱོ་བོ་རེད། ད་བོད་མིའི་སྒྲིག་འཛུགས་གཏོར་སྐྱོན་བྱས་དེ་འདྲས་ཀྱི་མགོ་ལོག་བརྩིས་ནས་སླེབས་བསྡད་མཁན་གང་ཟག་དེ་འདྲ་ལ་ད་ཡ་གི་ཚོགས་ཁང་ནང་ཕྱིན་བྱས་ལག་པ་བརྡབ། ད་རྐུབ་བཀྱག་དེ་ཚོ་ག་འདྲས་བསྒྲིགས་བཞག་ཁོ་གཉིས་བསྡད་ས་དེ་ཚོ། དཔེ་རྒྱལ་པོ་གི་རྒྱལ་པོ་དང་རྒྱལ་མོ་བསྡད་ས་ནང་བཞིན་གྱི་རྐུབ་བཀྱག་དམར་པོ་དེ་འདྲ་བསྒྲིགས་བཞག་འདུག་བྱུང་མྱོང་མེད་པའི་དེ་འདྲས་ང་ཚོའི་གི་ཅིག་བཀའ་བློན་ཁྲི་པ་རིམ་བྱོན་ནིའུ་ཡོག་ལ་ཕེབས་ཡོད་རེད། དེ་འདྲའི་རྐུབ་བཀྱག་དེ་འདྲ་མཐོང་སོང་བས། མཛད་སྒོ་དེ་འདྲ་ངས་མཐོང་བ་དང་པོ་ཡིན། ད་དཀོན་མཆོག་གསུམ་དེ། ཧང་སང་ཡ་གི་དཔེ་བསམ་ཡུལ་ལས་འདས་པའི་གི་དེ་འདྲའི་དཔེ། མིག་ལ་མ་མཛེས་པ། དཔེ་ཚད་ལས་བརྒལ་བ་དེ་འདྲ་བྱེད་འདུག་བ། དེ་ཚོ་ཚང་མ་ལ་འགྲོ་སོང་སུས་བཏང་གི་ཡོད་རེད། མངའ་རིས་སྤྱི་མཐུན་ཁྱེད་རང་ཚོ་རྒྱུན་ལས་ཁ་ཤས་ཅིག་སྦ་ཁུག་བཏང་གི་ཡོད། དེ་ས་གནས་མངའ་རིས་སྤྱི་མཐུན་གྱི་དངུལ་ནས་བཏང་གི་ཡོད་ཀྱི་རེད་བསམ་གྱི་འདུག་ཡང་ན་མེད་ན་ཁྱེད་རང་ཚོ་དངུལ་གྱི་དབུས་ཀྱི་མངའ་རིས་སྤྱི་མཐུན་གྱི་དངུལ་བཏང་གི་ཡོད་ཀྱི་རེད། ཡང་མེད་ན་རྒྱབ་ནས་དངུལ་སྤྲད་མཁན་ཅིག་ཡོད་ཀྱི་རེད། འདི་མེད་ན་འགྲོ་ས་ཡོད་མ་རེད་བ། གལ་སྲིད་མངའ་རིས་སྤྱི་མཐུན་དབུས་ཀྱི་དངུལ་ནས་བཏང་གི་ཡོད་ན་རེད། ས་གནས་ནས་བཏང་གི་ཡོད་ན་མི་མང་ལ་རྩིས་རྒྱག་དགོས་ཀྱི་རེད་ད། ད་རིང་གི་དངུལ་དེ་ནས་སོང་བྱུང་སོང་ག་རེ་ཆགས་ཡོད་རེད། འདི་ནིའུ་ཡོག་ནིའུ་ཇར་སི་མངའ་རིས་མི་མང་ལ་རྩིས་རྒྱག་དགོས་ཀྱི་རེད་མ་གཏོགས་ཅིག་ཁྱེད་ཚོ་འདི་མི་ཁ་ཤས་ཅིག་གིས་རང་སྣང་གང་དྲན་བྱས་ན་ཁུངས་འཁྱོལ་གྱི་མ་རེད་བསམ་གྱི་འདུག་འོ་དེ་འདྲས་ཀྱི་ཐོག་ནས་དེ་རིང་འདིར་ཆེད་མངགས་བཅར་བྱས་ད་ངེད་ཀྱི་ཚོར་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་མ་བྱེད་ཀ་མེད་རེད་ཤག་སེམས་ལ་རང་བཞིན་གྱི་ཚོར་བ་སླེབས་ཡོང་གི་འདུག་སྤྱི་ཚོགས་ནང་ལ་དངོས་གནས་ཐབས་སྐྱོ་བོ་ཞེ་པོ་དེ་འདྲས་ལས་ཀ་བྱེད་ཡོང་གི་འདུག་བ། ཨ་ནི་ཆེད་མངགས་དགའ་ལྡན་ཕོ་བྲང་དང་བོད་མི་སྒྲིག་འཛུགས་འདི་ལ་སྡང་ཟུག་བྱེད་བསྡད་མཁན། རང་བཙན་ཁ་ལ་འཁྱེར་མཁན་ཁག་ཅིག་གིས་ཆེད་མངགས་དེ་འདྲའི་ནང་འཛུལ་བྱས་རྙོག་དྲ་བཟོས་བསྡད་ཀྱི་འདུག་བ། འདི་གི་ནང་ལོགས་ལ་མི་གད་སྙིགས་མང་པོ་ཅིག་བེད་སྤྱོད་བཏང་། སྤྱི་ཚོགས་དྲ་ལམ་ནང་འདྲ་མི་འདྲ་བཤད་བཅུག་གདོང་དང་པར་རིས་རྫུན་མ་བཞག་བྱས་ད་དཀྲོག་གཏམ་ག་ཚོད་རྒྱག་གི་འདུག་ད་དེ་ཚོ་ནང་ལ་དོལ་རྒྱལ་བསྟེན་མཁན་ད་ཚང་མ་འདྲེས་བསྡད་འདུག་བ། དེ་འདྲ་ཡིན་དུས་ང་ཚོ་རྒྱ་ཆེ་མི་མང་གཟབ་གཟབ་བྱས་ནས་བཞུགས་དགོས་ཡ་ཅིག་ཞིབ་འཇུག་གནང་དགོས་ཡ་ཅིག་ངོ་དེབ་ལ་ཤེར་གནང་དགོས་ན་རེད། ལའིཀ་གནང་དགོས། ག་རེ་གནང་གི་ཡོད་པ་ན་མཆན་རྒྱག་གི་ཡོད་ན་གཟབ་གཟབ་གནང་དགོས་ཡ་ཅིག་གདོང་པ་མེད་ན་མེད་སྐྱོ་མང་པོ་ཅིག་རྒྱ་མི་རང་གི་རྒྱུག་ཁྱི་འདུག་བ། དེ་ཚོ་ང་ཚོ་དངོས་གནས་ཅིག་གི་དཔང་རྟགས་དང་བྱས་ན་ཤེས་དགོས་རེད་བ། བཀའ་ཤག་གིས་བཀའ་གནང་སོང་བསམ་གྱི་འདུག་བོད་པའི་ནང་ལོགས་ལ་འཛུལ་བྱས་དཔེ་མཆན་ཁྱད་མཚར་དེ་འདྲ་བརྒྱབ་ནས་བོད་པའི་མིང་བཞག་བྱས་ནས་དེ་འདྲས་ཡོང་གི་འདུག་བ། དེ་འདྲས་ཡིན་དུས་སྤྱི་ཚོགས་དྲ་ལམ་ནང་ལོགས་གཟབ་གཟབ་གནང་ཡ་དཔེ་གལ་ཆེན་པོ་རེད། སྐད་ཆ་འདྲ་མི་འདྲ་བཤད་མཁན་ཡོང་གི་རེད། རྒན་རྒྱུ་ནས་ཁྱད་མ་གོ་བའི་ཐོག་ནས་མི་གད་སྙིགས་ཁག་ཅིག་ཐོན་ཡོང་གི་འདུག་བ། དེ་ཚོ་རྒྱབ་ལྗོངས་ག་རེ་ཡོད་རེད། ག་རེ་བྱས་ཡོད་རེད། མི་ཚེ་ནང་ལོགས་ལ་བོད་མི་སྒྲིག་འཛུགས་འགྲོ་སྟངས་ག་རེ་ཤེས་དགོས་རེད། བཅའ་ཁྲིམས་ཀྱི་ནང་དོན་ག་རེ་ཤེས་དགོས་རེད། འདི་ཚང་མ་ལ་རྒྱབ་ལོགས་ནས་བརྒྱུད་སྐུལ་བྱས་བྱས་འདིའི་སྐད་ཆ་དེ་མ་ཨའུ་ནེ་ཚོ་འདྲ་བོ་དྲངས་བྱས་ད་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འགན་རྒྱུ་ནས་མ་འཁྱེར་བྱས། ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཟུར་ཟ་བྱེད་ཡ། སྐྱོན་མེད་ན་སྐྱོན་བཟོ་ཡ། རེད་བ། བོད་རྒྱ་གི་ཅིག་གནད་དོན་འདི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ག་ལ་གང་འཚམ་ཡག་པོ་འགྲོ་གི་འདུག་བསམ་ན་འདི་ལ་བར་ཆད་བཏང་ག་ཆེད་མངགས་འགྲོ་བསྡད་ཀྱི་འདུག་བ། གནད་དོན་མང་པོ་ཅིག་འདུག་ད་དེ་ནས་ཚུར་ལ་སྤྱི་འཐུས་ལ་བི་ཟ་ཞུས་བྱས་ནས་འབྲེལ་བ་བཅད་མེད་ཀྱོག་གི་སྤྱི་འཐུས་དེ་འདྲ་དེ་ནས་ཚུར་བཏང་ཡོང་གི་འདུག་བ། ང་ཚོས་སུ་སུ་སླེབས་ཤག་མཐོང་གི་འདུག་བ། དེ་ཚོ་ག་འདྲས་སླེབས་ཀྱི་ཡོད་རེད། བི་ཟ་ཞུ་དུས་རྒྱབ་གཉེར་དེ་ཚོ་ག་འདྲས་སྤྲད་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གནས་སྟངས་དེ་བི་ཟ་ཞུ་དུས་རྒྱབ་གཉེར་སུས་སྤྲད་ཤག་གསལ་པོ་རེད་དོ། བོད་མི་སྤྱི་འཐུས་ལྷན་ཚོགས་གནང་འདུག་བ་རྒྱབ་གཉེར། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་གི་ ད་ལྟའི་གི་སྤྱི་འཐུས་ཀྱི་རྒྱུན་ལས་ལ་མི་མང་གི་ཡིད་ཆེས་སླེབས་ཡ་ལ་ང་དེ་ད་རྩ་བ་ཉིད་ནས་ཁས་ལེན་ཞུ་མ་ཐུབ་ཡ། ཡིད་ཆེས་སླེབས་མ་ཐུབ་ཡ་ཅིག་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་འདི་ཁོ་རང་འགྱུར་བ་ཅིག་མ་བཏང་བ་ཡིན་ན། ང་ཚོའི་གི་བཙན་བྱོལ་ནང་ལོགས་ལ་སྐྱིད་པའི་ཉི་མ་ལ་ང་དེ་རྒྱུན་ནས་ཤར་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། བོད་རྒྱ་གྲོས་མོལ་ཡོང་གི་ཡོད་ན་ཡ་གི་རྐང་སྟེང་ནས་ཅིག་བོད་ཀྱི་གནད་དོན་སྒང་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་ཡོད་པ་ཡིན་ན། གནད་དོན་ཅིག་ལས་ཀ་བྱེད་ཀྱི་ཡོད་ན་དེ་ལ་བར་ཆད་ཆེད་མངགས་བཏང་གི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་མི་མང་གིས་བསམ་བློ་བཏང་དགོས་ཡས་ཀྱི་ཕལ་ཆེར་དུས་ལ་བབས་བཞག་བསམ་གྱི་འདུག་ད་མཐའ་མ་དེ་ལ་ངེད་ཀྱིས་མི་མང་གི་ནང་ལོགས་ཞུ་ཡས་གཅིག་ལ། ད་རེས་མངའ་རིས་མངའ་རིས་ལབ་ནས་མིང་འདི་བེད་སྤྱོད་ལོག་པ་བཏང་ནས་བེད་སྤྱོད་ལོག་པ་ཞེ་པོ་ཅིག་བཏང་ཡོད་རེད། མི་མང་མང་པོ་ཅིག་གི་ཐོག་ནས་དྲ་རྒྱ་དང་དེ་འདྲའི་གི་ནང་ལོགས་ལ་མངའ་རིས་ཀྱི་ཐ་སྙད་དེ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ངེད་ཀྱིས་གསལ་བོ་ཅིག་ཞུ་ཡས་གཅིག་ལ། ཆོལ་ཁ་གསུམ་གྱི་མི་མང་ཐུགས་འཚབ་གནང་དགོས་ཀྱི་མ་རེད་ཅེས་ནས་གསལ་བོ་ཞུ་ཡས་ཡིན། མངའ་རིས་མི་མང་དམངས་དེ་ལྟེམ་ཐག་ཆོད་ཡོད་རེད། ད་ལྟ་བར་དུ་དངོས་གནས་ཅིག་བཟང་ངན་གྱི་གནས་ཚུལ་ཆ་ཚང་ཅིག་མགོ་ཚོས་ཀྱི་ཡོད་རེད། ད་ཉམ་ཆུང་ཆུང་བྱས་མདུན་ལ་ཐོན་ཐུབ་ཀྱི་ཡོད་མ་རེད། བཤད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ལོ་ལྔ་རེ་ལྔ་རེ་མཚམས་ལ་འོས་ཤོག་བླུག་རན་དུས་ག་པར་བླུག་དགོས་ཀྱི་འདུག་སུ་ལ་བླུག་དགོས་ཀྱི་འདུག་མངའ་རིས་མི་མང་གིས་རྩ་བ་ཉིད་ནས་ད་ལྟ་བར་དུ་ནོར་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་སྐོར་དཔུང་འདེགས་བྱས་ནས་ཞུས་ནས་འགྲོ་བསྡད་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོ་ཡོད་རེད། མངའ་རིས་མི་མང་ལ། རེད་བ། ལ་དྭགས་ལ་ཡང་སེ་ཡང་སེ་ཆིབས་བསྒྱུར་གནང་གི་འདུག་བ། ལོ་རྒྱུས་ཀྱི་ནང་ལོགས་ལ་ད་གང་ལྟར་མངའ་རིས་མི་མང་ལ་ཐུགས་བརྩེ་བ་ཆེན་པོ་ཡོད་པའི་གི་བཀའ་སློབ་ལམ་སྟོན་དེ་འདྲའི་ཕེབས་བསྡད་ཡོད་རེད། ལར་ནས་དབུས་གཙང་ཆོལ་ཁ་གི་ད་གང་ལྟར་ཁྱབ་ཁོངས་ཅིག་ཆགས་བསྡད་ཡོད་རེད་དེ། དབུས་གཙང་རྒྱ་ཆེ་མི་མང་གིས་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་བར་དུ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ལོ་རྒྱུས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་སྐྱབས་མགོན་རིམ་བྱོན་གྱི་ད་གང་ལྟར་ཞབས་ཀྱི་བར་ལ་དབུ་སྐོར་དཔུང་འདེགས་ཞུས་ནས་སླེབས་བསྡད་རེད། རེད་བ། མ་འོངས་པ་ལ་ཡིན་པ་ཡིན་ནའི་ལས་ཀ་ནོར་འཁྲུལ་དེ་འདྲའི་དང་ཚབས་ཆེན་དེ་འདྲའི་ལམ་ཁ་ནོར་འཁྱོག་རྩ་བ་ཉིད་འགྲོ་གི་མ་རེད་བསམ་གྱི་འདུག་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་མངའ་རིས་རྒྱ་ཆེ་མི་མང་དེ་བརྟན་པོ་རེད། རེད་བ། སོ་སོ་རང་ཉིད་ཀྱི་ཞིབ་འཇུག་ག་ལ་གང་འཚམ་ཅིག་བྱས་ཡིན། འབྲེལ་བ་ག་ལ་གང་འཚམ་ཅིག་བྱས་ཡིན། མངའ་རིས་ནང་ལོགས་ཀྱི་མི་མང་གི་ད་ལྟའི་གི་དབུས་སྤྱི་ཁྱབ་ཀྱི་བྱེད་སྟངས་དེ་དང་ནིའུ་ཡོག་བྱེད་སྟངས་དེ་ལ་མཐའ་གཅིག་ཏུ་མོས་མཐུན་མི་འདུག་མཐའ་གཅིག་ཏུ་ངོ་རྒོལ་འདུག་རེད་བ། མི་མང་བརྟན་པོ་ཞེ་པོ་རེད། མོས་མཐུན་ཡོད་མ་རེད། ལྟེམ་ཐག་ཆོད་རེད། དེ་འདྲའི་གི་ཐོག་ནས་དམིགས་ཡུལ་ངེས་ཅན་ཞིག་འཁྱེར་བྱས་དབུས་གཙང་འདི་ཁ་བྲལ་དང་དུམ་བུ་བཏང་ཡས་ཀྱི་དང་དབུས་གཙང་དང་མངའ་རིས་བར་དུ་དཀྲུག་ཤིང་རྒྱག་ཡས་ལས་ཀ་ཅིག་བྱེད་ཀྱི་ཡོད་པ་ནི་འདི་དོན་དག་འགྲུབ་ཀྱི་མ་རེད། ང་འདྲ་བོ་གང་ཟག་དེ་འདྲ་མང་པོ་ཡོད་རེད། མངའ་རིས་ནང་ལོགས་ནས་མགོ་ཚོས་མཁན། རེད་བ། དེ་ཚོ་ཁ་གྲག་གི་རེད་བསམ་གྱི་འདུག་དུས་ཚོད་གཅིག་ལ། རེད་བ། ང་ཚོ་ནམ་ཡང་དེ་ལམ་ལྷོང་འགྲོ་བཅུག་གི་མ་རེད། དེ་འདྲ་ཡིན་དུས་འདི་ཨ་ནི་རྒྱ་ཆེ་མི་མང་ཚང་མ་ལ་ཐུགས་འཚབ་མ་གནང་རོགས་གནང་། སྣང་དག་རྩ་བ་ཉིད་ནས་ཡོད་མ་རེད། ད་མི་རེ་ཟུང་ཅིག་འཁྲབ་བྱས་དེ་བྱེད་དགོས་རེད། འཁྲབ་དུས་འདིའི་རིགས་དེ་ཚོ་ང་ཚོ་ཐེར་འདོན་བྱས་གལ་ཆེན་པོ་རེད། འདི་ང་ཚོས་ཀྱི་སྐབས་དང་དུས་ལ་ཐེར་འདོན་བྱེད་ཡོང་གི་རེད། གནས་ཚུལ་གསལ་བོ་བཟོས་ཡོང་གི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། འདི་ཞུ་བའི་ཐོག་ནས་ད་ངས་སྐད་ཆ་མང་པོ་ཞེ་པོ་ཅིག་ཆགས་སོང་། འདི་ནས་དུས་དེ་ཙམ་བཞག་གིན། རྣམ་པ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་སླར་ཡང་དྲ་བདག་དང་དེ་ཚོགས་མི་ཚང་མ་ལོ་ལ་ངས་སྐད་ཆ་མང་པོ་ཆགས་ཡོད་ན་ཨ་ནི་དགོངས་འགལ་མེད་པ་བྱེད་ཞུ་ཡས་དང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་ཆེ།